བཀའ་ཆོས་ཚུལ་ཁྲིམས་ཡོངས་འདུ་བྱེད་དེ་ཟེར་ད་དེ་དགོས་དོན་ལྔ་བཞག་སོང་། ད་དགོས་དོན་ལྔ་ཞེས་པ་དེ་ལ་ང་ཚོ་དེ་ལ་དགོས་དོན་དང་བསྡུས་དོན་གཉིས་བཤད་སོང་། དགོས་དོན་དེ་ད་དགོས་དོན་ལྔ་མེད་པའི་དགོས་པ་དེ་ལ། ད་ཁ་ཅིག་བཞག་ཚུལ་གཅིག་དང་རང་ལུགས་བཞག་ཚུལ་གཉིས་བཞག་ད་རང་ལུགས་ཀྱི་ནི་ག་རེ་ཟེར་དགོས་དོན་ལྔ་མེད་པའི་དགོས་པ་དེ་ག་རེ་ཟེར་ན། དབང་རྣོན་ལོག་རྟོག་བཞི་བསལ་ནས་སོ་སོར་འཇུག་པ་དང་། དབང་འབྲིང་ཐེ་ཚོམ་བཞི་ནི་བསལ་ནས་བསྟན་བཅོས་ཚུལ་ལ་འཇུག་པའི་དགོས་པ་ཡོད། དབང་རྟུལ་ཡིད་ཆེས་སྐྱེས་ནས་ཐེ་ཚོམ་འཇུག་པའི་དགོས་པ་ཡོད་ཟེར་དགོས་པ་དེ་བཤད་བྱ། ད་དེ་མ་བྱས་ཨ་རེ་ཁེ་སང་ད་ངོ་འདི་བསྡུས་དོན་དེ་ག་ཚོད་རེད་པ། བསྡུས་དོན་དེ་རྩ་བ་འདི་རག་སོང་། དགོས་འབྲེལ་དབྱེ་བ་གྲངས་ངེས་རང་གཞན་དུ་ཟེར་ཨ། དེ་བསྡུས་དོན་ཟེར་གོ་བསྡུས་དོན། དགོས་འབྲེལ་དབྱེ་བ་ཟེར་ཏེ་ད་དགོས་འབྲེལ་དབྱེ་བ་ཟེར་ཏེ་དབྱེ་བ་དེ་ལ་ད་ག་ཚོད་ཡོད་ཟེར་ན། དགོས་སོགས་ཆོས་བཞི་དེ་ལ་ནི་དབྱེ་ཚུལ་མི་འདྲ་བ་གསུམ་ཡོད་ཟེར་བ། ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི། དགོས་འབྲེལ་ངག་ལ་ཡོད་པའི་དགོས་སོགས་ཆོས་བཞི། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་བ་དེ་དགོས་འབྲེལ་དབྱེ་བ་ཟེར་བྱས། ད་དེ་ང་ཚོ་དེ་སྡོམ་གང་ལ་བཤད་བཞིན་བལྟས་ཟེར་ཏེ་སྡོམ་དེ་རྐྱེན་གྱིས་རེད་ད། ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི་ད་ནམ་རྒྱུན་ངོ་ཡོང་འགྲོ་རེད་པ་དཔེར་ན། བུམ་པ་ཆུ་ལེན་ཤོག་ཟེར་བ་ཡིན་ན། བུམ་པ་ནས་ཆུ་ལེན་པ་དེ། དེ་བརྗོད་བྱ་བྱས། ད་བུམ་པ་ཆུ་ལེན་དགོས་པ་གོ་བ་དེ་དགོས་པ་བྱས། ད་དེ་ཆུ་ལེན་པ་ལ་བརྟེན་ནས་ནི་ཁོ་རང་སྐྱེས་བུའི་ད་སྐོམ་སེལ་བ་ལ་སོགས་པའི་ད་ཁོ་རང་ཆུ་གི་དོན་བྱས་སྦྱོར་བ། འོ་དེ་ཉེ་དགོས་བྱས། ད་དེ་འདྲའི་ཕྱི་མ་ཕྱི་མ་དེ་སྔ་མ་སྔ་མ་ལ་ཡ་རག་ལས་པ་དེ་འབྲེལ་བ་བྱས། དེ་སྤྱིར་བཏང་ནས་ངག་ཙམ་ལ་ཡོད་པའི་ན་དགོས་འབྲེལ་དགོས་སོགས་ཆོས་བཞི་དེ་འདྲ་བཤད་རེད་པ། ད་དགོས་འབྲེལ་ངག་ལ་ཡོད་པའི་དགོས་སོགས་ཆོས་བཞི་དེ་ཤོག་ཟེར་ན། བསྟན་བཅོས་ལུས་ཀྱི། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ་དགོས་འབྲེལ་ངག་གི་བརྗོད་བྱ་བྱས། དགོས་འབྲེལ་ངག་ལ་བརྟེན་ནས་བསྟན་བཅོས་ལུས་ལ་དགོས་སོགས་ཆོས་བཞི་ཡོད་པ་རྟོགས་པ་དེ་དགོས་པ་བྱས། ད་དེ་རྟོགས་པ་ལ་བརྟེན་ནས་བསྟན་བཅོས་ལུས་ལ་ཐོས་བསམ་གྱིས་འཇུག་པ་དེ་དེ་ཉེ་དགོས་བྱས། ད་དེ་འདྲའི་ཕྱི་མ་ཕྱི་མ་སྔ་མ་སྔ་མ་ལ་རག་ལས་པ་དེ་འབྲེལ་བ་བྱས། འོ་དེ་དགོས་འབྲེལ་ངག་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་བ་བྱ་རེད། ད་བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་དེ་ག་རེ་བཞག་ཟེར་ན་ད། ངེས་འབྱུང་གི་ཚུལ་ཁྲིམས་སྦྱོར་བ་ངེས་འབྱུང་། ཐར་པ་དོན་གཉེར་གྱི་བསམ་པས་ཟིན་པའི་གི་ངེས་འབྱུང་གི་ཚུལ་ཁྲིམས་ཟེར་གྱི་སྦྱོར་བ། ཚུལ་ཁྲིམས་བཞི་བཞག་བྱས་ན་ཚུལ་ཁྲིམས་དེ་ལ་ངེས་འབྱུང་གི་ཚུལ་ཁྲིམས། འཇིགས་སྐྱོབ་ཀྱི་ཚུལ་ཁྲིམས། ལེགས་སྨོན་གྱི་ཚུལ་ཁྲིམས་ཟེར་གསུམ་བཤད་ཀྱི་འདུག་བ། འོ་དེ་གསུམ་བཤད་པའི་ནང་ནས་ངེས་འབྱུང་གི་ཚུལ་ཁྲིམས་དེ་ནི་མདོ་རྩ་བའི་གི་ཟེར་ད་བརྗོད་བྱ། རེད་བ། བསྟན་བཅོས་ལུས་ཀྱི་བརྗོད་བྱ་བྱས། ད་ངེས་འབྱུང་གི་ཚུལ་ཁྲིམས་རྟོགས་པ་དེ། དེ་ནི་དགོས་པ་བྱས། ད་ཚུལ་ཁྲིམས་ཉམས་སུ་ལེན་པ་ལ་བརྟེན་མཐར་ནི་ལྷག་མེད་མྱང་འདས་ཐོབ་པར་འགྱུར་བ། འོ་དེ་ཉེ་དགོས་བྱས། འོ་ད་དེ་ཉེ་དགོས་དེ་དགོས་པ་ལ་འབྲེལ། དགོས་པ་དེ་དེ་ནི་བསྟན་བཅོས་ལ་འབྲེལ་བའི་འབྲེལ་བ་དེ་རེད་བ། མར་བརྗོད་བྱ་འབྲེལ་བའི་འབྲེལ་བ་དེ་དེ་ནི་དེ་ཡིན་ཟེར་ག་ས། འོ་བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི། འོ་ད་དེ་དགོས་འབྲེལ་དབྱེ་བ་ཟེར་གི་འོ་ད་དེ་གི་འདི་བཤད་གི་ཡོད་རེད་པ། ད་འདི་ས་བཅད་བདུན་གྱི་ནང་ནས། ད་འདི་བསྡུས་དོན་དེ་ལ་ས་བཅད་བདུན་གྱི་ནང་ལ་དབྱེ་བ་ཟེར་གྱི་འདུག་དེ་བྱས། ད་གྲངས་ངེས་ཟེར་ཏེ། ད་དགོས་སོགས་དེ་ལ་ཆོས་བཞི་གྲངས་ངེས་ཀྱི་རེད་ཟེར་ཨ་རེད། དགོས་པ། བརྗོད་བྱ། ཉེ་དགོས། འབྲེལ་བ་བཞི། བཞི་གྲངས་ངེས་ཀྱི་རེད། ད་བཞི་གྲངས་ངེས་པ་ག་རེ་ཟེར་ན། རྟོག་ལྡན་བསྟན་བཅོས་ལ་འཇུག་པའི་གེགས་ཀྱི་གཙོ་བོ་དེ་ལ་ནི་བཞི་ཡོད་རེད་ཟེར་བ། རྟོག་ལྡན་བསྟན་བཅོས་ལ་ཐོས་བསམ་འཇུག་པ་ལ་གེགས་ཀྱི་གཙོ་བོ་དེ་ལ་ནི་བཞི་ཡོད་རེད་ཟེར། འོ་ད་དེ་འདྲའི་བཞི་པོ་དེ་སེལ་བའི་ཆེད་དུ་ནི། བརྗོད་བྱ། དགོས་པ། ཉེ་དགོས། འབྲེལ་བ་ཟེར་བ་བཞི་བཞག་པ་ཡིན་ཟེར་བ། ད་གེགས་ཀྱི་གཙོ་བོ་ག་རེ་ཟེར་ན། བསྟན་བཅོས་འདི་ལ་ནི་བརྗོད་བྱ་མི་འདུག་སྙམ་པ་དང་ཨ་རེ། བསྟན་བཅོས་འདི་ལ་བརྗོད་བྱ་མི་འདུག་སྙམ་པ་དང་། ནི་དགོས་པ་མི་འདུག་སྙམ་པ་དང་། ཉེ་དགོས་མི་འདུག་སྙམ་པ་དང་། ནི་འབྲེལ་བ་མི་འདུག་སྙམ་པའི་ལོག་རྟོག་རྟོག་ལྡན་བསྟན་བཅོས་ལ་འཇུག་པའི་གེགས་ཀྱི་གཙོ་བོ་ཟེར་དགོས་ད། སྤྱིར་བཏང་ནི་གེགས་ལ་དེ་གྲངས་ངེས་མ་རེད་བ། རྟོག་ལྡན་བསྟན་བཅོས་ལ་ཐོས་བསམ་འཇུག་པ་ལ་ད་གེགས་ཀྱི་གཙོ་བོ་དེ་ལ་ནི་བཞི་ཡོད་རེད། འོ་དེ་བཞི་གྲངས་ངེས་པ་ཡིན་ཙང་ནི་དགོས་སོགས་ཆོས་བཞི་གྲངས་ངེས་པ་རེད། གྲངས་ངེས་ཟེར་དེ་བྱས་ཨ་རེད། ད་རང་གཞན་ཟེར་ཡ་དེ་ག་རེ་བཤད་དགོས་ཟེར་ན། ད་དེ་དགོས་སོགས་ཆོས་བཞི་རེ་རེ་ལ་གཉིས་གཉིས་གཉིས་བཞག་དགོས་རེད། རང་གཞན་ཟེར་དེ། དེ་ནི་དགོས་པ། བརྗོད་བྱ་ལ་ཆ་བཞག་ན། བརྗོད་བྱ་དེ་ལ་དངོས་ཀྱི་བརྗོད་བྱ་དང་ཞེན་པའི་བརྗོད་བྱ་གཉིས། ཨ་རེ། བརྗོད་བྱ་དེ་ལ་དངོས་ཀྱི་བརྗོད་བྱ་དང་ཞེན་པའི་བརྗོད་བྱ་གཉིས། ཨ་ཡ། ད་ནི་དངོས་ཀྱི། ཞེན་པའི་བརྗོད་བྱ་དེ་ངེས་པར་འབྱུང་བའི་ཚུལ་ཁྲིམས་དེ་རེད་སོང་། ད་ལྟ་བའི་བརྗོད་བྱ་ངེས་པར་འབྱུང་བའི་ཚུལ་ཁྲིམས་དེ་ཞེན་པའི་བརྗོད་བྱ་དེ་བྱས། ད་བརྗོད་བྱ་གཙོ་བོ་དེ་རེད་བ། ད་དངོས་ཀྱི་བརྗོད་བྱ་ཟེར་དུས་ད་དེ་གི། སྒྲ་ཡི་དངོས་ཀྱི་བརྗོད་བྱ་དང་རྟོག་བཏགས་སྦྱོར་བ། ཨ་རེ། ད་དོན་གཅིག་མཚོན་རབ་དེ་རེད་བ། རྟོག་པ་ལ་སྣང་ཡག་གི་ད་སྣང་བ་སྦྱོར་བ་དེ། འོ་དེ་ལྟ་བུ་དེ་དངོས་ཀྱི་བརྗོད་བྱ་བྱས། དེ་བྱས་ཏེ་བརྗོད་བྱ་གཉིས་རེད་སོང་། ད་དགོས་པ་དེ་ལ། དགོས་པ་དེ་ལ་གཉིས་བཞག་པ། དགོས་པ། དགོས་པ་ག་ས། དགོས་པ་དོན་གྱི་ཕྱོགས་སུ་བཞག་པ་དང་དགོས་པ་ཤེས་པའི་ཕྱོགས་སུ་བཞག་པ། དགོས་པ། མདོ་རྩ་བའི་དགེ་འདུན་དགོས་པ་དེ་ལ་ག་ཚོད་ཡོད་ཟེར། དགོས་པ་གཉིས་ཡོད་ཟེར། དགོས་པ་དོན་གྱི་ཆོས་སུ་བཞག་པ་དང་དགོས་པ་ཤེས་པའི་ཆོས་སུ་བཞག་པ་ཟེར། དགོས་པ་དོན་གྱི་ཆོས་སུ་བཞག་པ་ཟེར་ཏེ་ངེས་པར་འབྱུང་བའི་ཚུལ་ཁྲིམས་འདི། ངེས་པར་འབྱུང་བའི་ཚུལ་ཁྲིམས་འདི་རྟོགས་པ་རེད་ཟེར་ཟེར་ན་དགོས་པ་དོན་གྱི་ཆོས་སུ་བཞག་རེད། ཤེས་པ་འདི་གིས་ངེས་པར་འབྱུང་བའི་ཚུལ་ཁྲིམས་རྟོགས་པ་རེད་ཟེར་ན་དགོས་པ་ཤེས་པའི་ཆོས་སུ་བཞག་རེད། ཨ་རེད། དགོས་པ་དང་གཉིས་འདུག་དགོས་པ་ཤེས་པའི་ཆོས་སུ་བཞག་པ་དང་དགོས་པ་དོན་གྱི་ཆོས་སུ་བཞག་པ་ཟེར། དགོས་པ་དོན་གྱི་ཆོས་སུ་བཞག་པ་ཟེར་ཏེ། བརྗོད་བྱ་འདི་ཤེས་པ་འདི་གིས་རྟོགས་པ་ཟེར་ན་དགོས་པ་དོན་གྱི་ཆོས་སུ་བཞག་པ། ཡུལ་གྱི་ཆ་ནས་བཤད་པ་ཨ་ནི། ཤེས་པ་འདི་གིས་ནི་ངེས་འབྱུང་གི་ཚུལ་ཁྲིམས་རྟོགས་པ་རེད་ཟེར་ན་དགོས་པ་ཤེས་པའི་ཆོས་སུ་རྟོགས་པ་ཟེར། འོ་དེ་བྱས་ཏེ་དགོས་པ་འདི་ལ་ཤེས་པའི་ཆོས་སུ་བཞག་པ་དང་དོན་གྱི་ཆོས་སུ་བཞག་པ་གཉིས་བྱས། དེ་ནས། ད་ཉིང་དགོས་རེད་པ། ཉིང་དགོས་དེ་ལ་ཉིང་དགོས་གནས་སྐབས་པ་དང་ཉིང་དགོས་དེ་ནི་མཐར་ཐུག་གཉིས་བཤད་པ་རེད། རེད་པ། ཉིང་དགོས་དེ་ལ་ག་རེ་ཟེར། གནས་སྐབས་ཀྱི་ཉིང་དགོས་དང་མཐར་ཐུག་ཉིང་དགོས་གཉིས་ཡོད། མཐར་ཐུག་ཉིང་དགོས་དེ་ད་དེ་བཞག་པ་རེད། ལྷག་མེད་མྱང་འདས་དེ་བཞག་པ་རེད། ལྷག་མེད་མྱང་འདས་དེ་མཐར་ཐུག་ཉིང་དགོས་བྱས། གནས་སྐབས་ཉིང་དགོས་དེ་ད་ཟག་མེད་ཀྱི་ལམ་བདེན་དེ་ཚོ་གང་ག་བཞག་པ་རེད། ཟག་མེད་ཀྱི་ལམ་བདེན། རེད་པ། ད་སྡུག་བསྔལ་ཆོས་བཟོད་འདྲ་པོ་ཅིག་ཐོབ་པ་ནི་ད་དེ་ནས་ཟག་མེད་ལམ་བདེན་ཐོབ་ཀྱི་ཡོད་རེད་པ། དེ་ནས་ནི་ད་འགོག་ལམ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ཐོབ་པའི་བར་གྱི་ཟག་མེད་ལམ་བདེན་དེ་ཚོ་གང་ག་གནས་སྐབས་ཀྱི་ཉིང་དགོས། ད་ཉིང་དགོས་གཉིས་རེད་ཨ། ད་དེ་འདྲ་གི་འབྲེལ་བ་དེ་ལ་ཡང་ཉིང་དགོས་དགོས་པ་ལ་འབྲེལ་བའི་འབྲེལ་བ་གཅིག་དང་། དགོས་པ་བརྗོད་བྱ་ལ་འབྲེལ་བའི་འབྲེལ་བ་གཅིག་འབྲེལ་བ་གཉིས་བཞག་དེ་ཅི་ད་བརྒྱད་རེད་ཨ། འོ་དེ་ལ་རང་བཞིན་ཟེར་བཤད་དེ་གི་དེ་བཤད་གི་ཡོད་པ། དེ་ནི་དེ་ཅི་ང་ཚོས་འབྲེལ་བ་མ་ལོ་དེ་ཏོག་ཙམ་ཅིག་མ་འཁྲུག་པ་ཆགས་རེད་པ། རང་བཞིན་ཟེར། ད་བསྟེན་ཚུལ་ཟེར་ར་རེད། བསྟེན་ཚུལ་ཟེར་དེ་ད་མདོ་རྩ་བ་གི་དེ་ནི་བསྟན་གྱི་དགོས་སོགས་ཆོས་བཞི་དེ། དགོས་འབྲེལ་ངག་དེ་གི་དགོས་སོགས་ཆོས་བཞི་བསྟེན་དགོས་ཡོད་རེད་པ། བསྟེན་དགོས་ན་ད་བསྟེན་ཚུལ་ག་འདྲས་བསྟན་པ་རེད་ཟེར་ན་དེ་གི་བརྗོད་བྱ་དང་ཉིང་དགོས་གཉིས་པོ་དེ་དངོས་སུ་བསྟན་གྱི་ཡོད་རེད། ངེས་པར་འབྱུང་བའི། ངེས་པར་འབྱུང་བའི་ཟེར་དུས་དེ་གི་ཉིང་དགོས་དེ་དངོས་སུ་བསྟན་གྱི་ཡོད་རེད། ངེས་པར་འབྱུང་བ་ཟེར་ངེས་འབྱུང་ཟེར་དེ་ཐར་པ་རེད། ཐར་པ། འོ་དེ་ཉིང་དགོས་དེ་དངོས་སུ་བསྟན་གྱི་ཡོད་རེད། ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་བརྗོད་བྱ་དངོས་སུ་བསྟན་པ་རེད། ད་འབྲེལ་བ་དང་དེ་ནི་ག་ས། དགོས་པ་གཉིས་པོ་དེ་ཤུགས་ལ་བསྟན་པ་ཡིན། བསྟེན་ཚུལ་ཚ་དགོས། མདོ་རྩ་བའི་དགོས་འབྲེལ་ངག་དེ་གི་དགོས་སོགས་ཆོས་བཞི་བསྟེན་ཚུལ་གང་འདྲ་བསྟན་པ་ཡིན་ཟེར་ན། ངེས་པར་འབྱུང་བའི་ཞེས་པའི་ཉིང་དགོས་དངོས་སུ་བསྟན། ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་པའི་བརྗོད་བྱ་དངོས་སུ་བསྟན། ད་ཚུལ་ཁྲིམས་རྟོགས་པ་དེ་དགོས་པ་རེད། དེ་ཤུགས་ལ་བསྟན། ད་ཕྱི་མ་ཕྱི་མ། སྔ་མ་སྔ་མ་ལ་རག་ལས་པ་དེ་འབྲེལ་བ་བྱས་ནས་འོ་དེ་ཤུགས་ལ་བསྟན་པ་ཡིན། བསྟེན་ཚུལ་ཟེར་གྱི་འདུག་དེ་ཤེས་པ་བསྟེན་ཚུལ་ཞེས། ད་གང་ལ་བརྟེན་དང་ཟེར་ཏེ། ད་དགོས་འབྲེལ་ངག་དེ་གི་ད་དགོས་སོགས་ཆོས་བཞི་བསྟེན་དགོས་རེད་པ། དགོས་འབྲེལ་ངག་དེ་དགོས་སོགས་ཆོས་བཞི་བསྟེན་དགོས་ད་ད་དེ་བསྟེན་ས་གི་གང་ཟག་ག་འདྲ་ཅིག་ལ་བསྟེན་གི་རེད་ཟེར་ན། ཨ་རེ། གང་ཟག་ག་འདྲ་ཅིག་ལ་བསྟེན་གི་ཟེར་ན་ད་སྤྱིར་བཏང་ནས་གང་ཟག་དེ་ལ་ནི་རིགས་མི་འདྲ་བ་བཞི་ཡོད་རེད། རེད་པ། གང་ཟག་དེ་ལ་རིགས་མི་འདྲ་བ་བཞི་ཡོད་རེད། རེད་པ། གང་ཟག་རིགས་མི་འདྲ་བཞི་ག་རེ་བཞག་པ་ཟེར་ན། དགོས་འབྲེལ་ངག་སྨོས་ན། དགོས་འབྲེལ་ངག་སྨོས་ན་བསྟན་བཅོས་ལུས་ལ་འཇུག་ལ། དགོས་འབྲེལ་ངག་མ་སྨོས་ན་བསྟན་བཅོས་ལུས་ལ་མི་འཇུག་གི་གང་ཟག་གཅིག་བྱས། ཨ་རེ། ད་དགོས་འབྲེལ་ངག་མ་སྨོས་ན། ཨ་རེ། འཇུག་ལ་སྨོས་ན་མི་འཇུག་གི་གཅིག་བྱས། སྨོས་ན་འཇུག་མ་སྨོས་ན་འཇུག་གི་གཅིག་བྱས། ག་རེ་བྱས་ན་མི་འཇུག་གི་གཅིག་བྱས། འོ་དེ་གང་ཟག་རིགས་བཞི། ཨ་རེ། བཞི་ཨ་རེ། ཨ་རེ། གང་ཟག་རིགས་བཞི་ག་རེ་བཞག་ཟེར། དགོས་འབྲེལ་ངག་དགོས་འབྲེལ་ངག་གང་བསྟན་པ་དེ་བརྟེན་ས་གི་ཨ་རེ་གང་ཟག་དེ་རིགས་བཞི་ཡོད་ཨ་རེ། བསྟན་བཅོས་ཀྱི་དབུ་ལ་ཡོད་རེད་པ། བསྟན་བཅོས་ཀྱི་དབུ་ལ་དགོས་འབྲེལ་ངག་བརྩམ་གྱི་ཡིན་ན་རེད་པ། ད་གསུང་གི་ཡིན་ན་དེ་ནི་བསྟན་བཅོས་ལུས་ལ་ཐོས་བསམ་འཇུག་ལ། དགོས་འབྲེལ་ངག་མ་སྨོས་ན་ད་བསྟན་བཅོས་ལ་ཐོས་བསམ་མི་འཇུག་གི་གཅིག་ཡོང་རེད་པ། ཅེས་བྱས་ནས། དགོས་འབྲེལ་ངག་མ་སྨོས་ན་འཇུག་ལ། སྨོས་ན་མི་འཇུག་གི་གཅིག་བྱས། དེ་ནི། སྨོས་ན་འཇུག་མ་སྨོས་ན་འཇུག་གི་གཅིག་བྱས། སྨོས་ན་འདྲ་མ་སྨོས་ན་གང་བྱས་ན་མ་འཇུག་གི་གཅིག་བྱས། འོ་བཞི་ཡོང་ག་རེད། འོ་ད་དེ་བཞི་ཡོད་པའི་ནང་ལས་ད་འདི་དེ་ག་རེ་ནས་དགོས་འབྲེལ་ངག་སྨོས་ན་འཇུག་ལ་མ་སྨོས་ན་མི་འཇུག་གི་དེ་ལ་བསྟན་པ་ཡིན། བསྟེན་ཚུལ་ཟེར། ཨ་རེ། དགོས་འབྲེལ་ངག་སྨོས་ན་བསྟན་བཅོས་ལུས་ལ་མི་འཇུག་ལ། ཨ་རེ། དགོས་འབྲེལ་ངག་སྨོས་ན་བསྟན་བཅོས་ལུས་ལ་མི་འཇུག་གི་དེ་ལ་བསྟེན་མི་རིགས་ཏེ་དེ་ལ་དགག་བྱ་ཡོད་ཕྱིར། རེད་པ། རེད་པ། ཁོ་ད་དགོས་འབྲེལ་ངག་བསྟན་ཕྱིར་ད་དགོས་འབྲེལ་ངག་གི་བསྟན་བཅོས་ལུས་དགོས་སོགས་ཆོས་བཞི་དེ་ད་དུས་རྒྱུན་རབ་རྟོགས་དགོས་རེད་པ། ད་དེ་རྟོགས་འདི་ད་ངས་བསྟན་བཅོས་དོན་དག་ཤེས་སོང་བསམ་ད་བསྟན་བཅོས་ལུས་ཐོས་བསམ་མི་འཇུག་བྱེད་ཡོད་རེད་པ། འོ་དེ་མི་འཇུག་ན་ད་ཁོ་དགག་བྱ་ཡོད་རེད་པ། འོ་དགག་བྱ་ཡོད་ན་གང་ཟག་དེ་ལ་བསྟེན་པ་མ་ཡིན། ད་འདི་སྐབས་འདི་དགོས་འབྲེལ་ངག་པ་ཟེར་ཏེ། དེ་ནི། བསྟེན་མ་བསྟེན་ག་རེ་བྱས་ཀྱང་། འོ། འཇུག་མཁན་དེ་ལ་དེ་ལ་བསྟེན་པ་ལ་དགོས་པ་ཡོད་མ་རེད། ཁོ་རང་མ་བསྟེན་ན་འཇུག་འགྲོ་གི་ཡོད་རེད་པ། ད་བསྟེན་མ་བསྟེན་ག་རེ་བྱས་ན་མི་འཇུག་མཁན་དེ་ལ་དགོས་པ་ཡོད་མ་རེད་པ་ད། རེད་པ། དེ་ཡིན་ཙང་ད་ད་འདི་དེ་ག་རེ་གི་དབང་དུ་བྱས་བསྟན་པ་ཞིག་དགོས་འབྲེལ་ངག་སྨོས་ན། དགོས་འབྲེལ་ངག་སྨོས་ན་བསྟན་བཅོས་ལ་ཐོས་བསམ་འཇུག་ལ། དགོས་འབྲེལ་ངག་མ་སྨོས་ན། འོ་ཐོས་བསམ་མི་འཇུག་གི་འོ་དེ་དེ་ལ་བསྟེན་པ་ཡིན་ཟེར་བསྟེན་ཚུལ་ཟེར་ཏེ། མ་རེད་པ། གང་ལ་བརྟེན་དང་ཟེར་བ་དེ། འོ་དེ་གདུལ་བྱ་རིགས་བཞི་གི་ནང་ལས། འོ་གདུལ་བྱ་རིགས་བཞི་ཟེར་སྤྱིར་བཏང་སྐད་ཆ་བཤད་ཡོད་རེད་མ་གཏོགས་མདོ་རྩ་བའི་གི་ནང་དེ་འདིའི་ཆེད་བྱས་གདུལ་བྱ་བཞི་ཡོད་ཟེར་གི་ཡོད་མ་རེད་ད། འོ་དེ་རིགས་བཞི་གི་ནང་ལས་ད་དེར་བསྟན་པ་ཞིག་གང་བསྟན་དང་། ད་རྩོད་པ་སྤོང་བ་ཟེར། ད་རྩོད་པ་དེ་ནི་རྩོད་པ་དེ་ད་དེ་འདི་བརྗོད་བྱ་ལ་རྩོད་པ། དགོས་པ་ལ་རྩོད་པ། ཉིང་དགོས་ལ་རྩོད་པ། འབྲེལ་བ་ལ་རྩོད་པ་ཟེར་ན་ཁ་ཅིག་གིས་ད་རྩོད་པ་བཞི་ཡོད་ད། རེད་བ། དཔེར་ན་བརྗོད་བྱ་ལ་རྩོད་ཡིན་ན་ནི་མདོ་རྩ་བའི་ཚུལ་ངེས་པར་འབྱུང་བའི་ཚུལ་ཁྲིམས་བརྗོད་བྱ་བྱེད་དགོས་མི་འདུག་ཟེར། འདུལ་བ་ལུང་བསྟན་བཤད་སྐབས་སུ་བརྗོད་བྱ་ཟེར་བརྩམས་ཚར་འདུག་ཟེར། ད་དེ་འདྲའི་རྩོད་པ་ཡོད་རེད། ད་དེ་ཚོའི་རྩོད་པ་སྤང་བ་ཟེར། དེ་ནི་ད་དགོས་པ། དགོས་པ་དེ་དེ་ནི་མདོ་རྩ་བ་ལ་བརྟེན་ནས་ངེས་པར་འབྱུང་བའི་ཚུལ་ཁྲིམས་རྟོགས་པ་དེ་དགོས་པ་མ་ཡིན་པར་ཐལ། མདོ་རྩ་བའི་ངེས་པར་འབྱུང་བའི་ཚུལ་ཁྲིམས་དེ་ཚུལ་ཁྲིམས་ཀྱི་ངོ་བོ་མ་བསྟན་པའི་ཕྱིར། མཚན་ཉིད་དང་དབྱེ་བ་ལ་སོགས་པ་མ་བསྟན་པའི་ཕྱིར། ད་དེ་འདྲའི་རྩོད་པ་ཡོད་རེད། ད་དེ་ཚོ་རེ་རེ་སོ་སོ་ལན་ཁོ་རང་ཡོད་རེད། ད་ང་ཚོས་འདི་གཉིས་འབྲེལ་བ་ལོག་ཟེར་བ། ད་ཉིང་དགོས་ཟེར་ན། དེ་ནི་ཁྱོད་རང་གི་ཉིང་དགོས་དེ། ཉིང་དགོས་དེ་འདུས་མ་བྱས། ད་ཉིང་དགོས་དེ་ལ་རྩོད་པ་གཉིས་ཡོད་རེད། རེད་བ། ཨོ་ལགས་སོ། ད་ག་ད་ཉིང་དགོས་དེ་མྱང་འདས་ཡིན་དགོས་རེད་པས་མ་རེད་ད། རེད་བ། ཉིང་དགོས་དེ་ལ། ཉིང་དགོས་དེ་ངེས་པར་འབྱུང་མྱང་འདས་ཡིན་དགོས་ཀྱི་ཡིན་ན། ག་ས་ཉིང་དགོས་ལ་ཡིན་ན་མ་གཞི་མྱང་འདས་དེ་ཡིན་དགོས་ཀྱི་ཡིན་ན་ཨ་ནི་ཟག་མེད་ཀྱི་ལམ་དེ་ཚོ་ཉིང་དགོས་བཤད་འདུག་དེ་དང་འགལ་འགྲོ་འདུག་ཨ་རེད། རེད་བ། ཟག་མེད་ལམ་བདེན་དེ་ཚོ་ཉིང་དགོས་ཡིན་ཟེར་སོང་། ད་གནས་སྐབས་ཉིང་དགོས་བཞག་སོང་། འོ་དེ། དེ་ཚོ་ཉིང་དགོས་བཤད་པ་དང་འགལ་འགྲོ་གི་འདུག་འོ་ད་དེ་འདྲ་རྩོད་པ་བྱེད། ད་འབྲེལ་བ། འབྲེལ་བ་དེ་ད་དེ་ཡོད་རེད། འོ་ལགས་སོ། ཉིང་དགོས་དེ་ནི། ག་ས། ཉིང་དགོས་མྱང་འདས་དེ་དེ་ནི། བཅུ་པ་ལས་དེ་བྱུང་འབྲེལ་བ་མེད་ད། འོ་ལགས་སོ། དགོས་པ་ལས་འབྲེལ་བ་མེད་ཡིན་པ་ད་ཁོ་འདུས་མ་བྱས་ཡིན་པས་ཞེས་ཟེར། དེ་ལ་རྩོད། ད་དེ་ལན་ལ་ཡང་ར་ལུགས་ད། མྱང་འདས་ཁོ་རང་འདུས་མ་བྱས་ཡིན་ན་ཡང་མྱང་འདས་ཀྱི་ཐོབ་པ་དེ་དེ་ནི་དེ་རེ་ཡོད་རེད། མྱང་འདས་ཐོབ་པ་དེ་འདུས་བྱས་ཡིན་ད་དེ་དང་དེ་བྱུང་འབྲེལ་གི་རེད། སྐྱོན་ཡོད་མ་རེད། འོ་ལན་དེ་རེ་རྒྱབ་ད། རྩོད་པ་སྤོང་བྱེད། ད་བསྒྲུབ་བྱའི་ཚད་མ་ཡིན་མིན་དཔྱད་པ་དེ་སུ་ད་བསྒྲུབ་བྱའི་ཚད་མ་ཟེར་ད། དགོས་འབྲེལ་ངག་གི་དགོས་སོགས་ཆོས་བཞི་དེ་ཚད་མ་ག་རེ་ག་རེ་ལ་བརྟེན་རྟོགས་ཀྱི་རེད། ཨ་རེ། འོ་དེ་བརྟེན་ཏེ། ད་དེ་བསྟན་བཅོས་ལ་ཐུགས་བསམ་འཇུག་འོང་དེ་ནི་གཞི་ནས་ཁོ་རང་གི་བོ་ད་རྒྱུད་ལ་ཡང་དེ་རྟོགས་པའི་ཚད་མ་སྐྱེ་གི་རེད་ཟེར་ཡོད་ད། ཁ་ཤས་རྟགས་ལ་བརྟེན་ཏེ་འགྲོ་གི་རེད། ཁ་ཤས་ཁོ་རང་བསྟན་བཅོས་ལ་ཐུགས་བསམ་འཇུག་དུས་དེ་ནི་དགོས་སོགས་ཆོས་བཞི་དེ་རྟོགས་ཐུབ་ཀྱི་རེད་ཟེར་བ་ད་དེ་འདྲ་གི་དཔྱད་པ་ཅིག་ཡོད། དེ་ལ་ཡང་བསྒྲུབ་བྱའི་ཚད་མ་ཡིན་མིན་དཔྱད་པ་དེ་ཡིན། ད་རག་སོང་ཡ། ས་བཅད་བསྡུས་དོན་ས་བཅད་བདུན་འདི་ག་རེ་བཞག་ཟེར། དབྱེ་བ་ཟེར་རེད། དབྱེ་བ་དེ་ལ་དབྱེ་ཚུལ་ག་རེ་ཡོད་རེད། ཨོ་དབྱེ་ཚུལ་གསུམ་འདུག་ཨ། གསུམ་ག་རེ། ཨོ་དེ་ཡོད་ཡོད་བ་ཟེར། ད་དེ་ཚོ་རེ་ཚུལ་དེ་ཨ་ལེ་ཤེས་མ་གོ་ཞིག་ད་གྲངས་ངེས་ཟེར་ཏེ། དགོས་སོགས་དེར་ཆོས་བཞི་གྲངས་ངེས་པའི་རྒྱུ་མཚན་གང་ཡིན་ཟེར། ཨོ་རྟོགས་ལྡན་བསྟན་བཅོས་ལ་འཇུག་པའི་གེགས་ཀྱི་གཙོ་བོ་དེ་ནི་ལོག་རྟོག་བཞི་ཡོད་རེད་ཟེར། བརྗོད་བྱ་མེད་དམ། ཉིང་དགོས་མེད་དམ། དགོས་པ་མེད་དམ། འབྲེལ་བ་མེད་དམ་སྙམ་པའི་ལོག་རྟོག་གཙོ་བོ་བཞི་ཡོད་རེད། ཨོ་དེ་སེལ་བའི་ཆེད་དུ་ཨོ་བརྗོད་དགོས་འབྲེལ་བཞི་བཤད་པ་ཡིན། དེ་ནི་གྲངས་ངེས་རང་གཞན་ཟེར་ཏེ། དགོས་སོགས་ཆོས་བཞི་རེ་རེ་ལ་ཡང་གཉིས་གཉིས་བཤད། གཉིས་གཉིས་ག་རེ་བཤད། བརྗོད་བྱ་ལ་ཡང་། བརྗོད་བྱ་ལ་དངོས་ཀྱི་བརྗོད་བྱ་དང་ཞེན་པའི་བརྗོད་བྱ་གཉིས། དགོས་པ་ལ། དགོས་པ་དོན་གྱི་ཕྱོགས་སུ་བཞག་པ་དང་དགོས་པ་ཤེས་པའི་ཕྱོགས་སུ་བཞག་པ། དེ་ནི། ཉིང་དགོས་ལ། ཉིང་དགོས་གནས་སྐབས་པ་དང་ཉིང་དགོས་མཐར་ཐུག་གཉིས། འབྲེལ་བ་ལ། ཨོ་ཡ། ཉིང་དགོས། དགོས་པ་ལ་འབྲེལ་བ་དང་དགོས་པ་དེ་ནི་བརྗོད་བྱ་ལ་འབྲེལ་བའི་འབྲེལ་བ་གཉིས། ཨོ་ཟིན་ད་དེ་འདྲ་ཅིག་མདོར་བསྡུ་ན་གང་དུ་དགོས་འབྲེལ་ག་ས། དགོས་སོགས་ཆོས་བཞི་དང་བསླབ་པ་བརྒྱད་ཡན་འགྲོ་ག་འདུག་ད། བསྟན་ཚུལ་ཟེར་མཁན་དེ་ག་རེ་ཟེར། མདོ་རྩ་བ་གི་དེ་ནི་མདོ་རྩ་བའི་དགོས་སོགས་ཆོས་བཞི་དེ་དགོས་འབྲེལ་ངག་དེ་གི་ག་འདྲ་བསྟན་གྱི་རེད་ཟེར། འོ་དེ་བསྟན་ཚུལ་ག་རེ་བཤད་སོང་། འོ་བརྗོད་བྱ་དང་ཉིང་དགོས་གཉིས་དངོས་སུ་དེ་ནི། ནི། དགོས་པ་དང་འབྲེལ་བ་གཉིས་ཤུགས་བསྟན་པ་ཡིན། བརྗོད་བྱ་དེ་ག་རེ་གི་དངོས་སུ་བསྟན་སོང་། ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་དེ་གི་བརྗོད་བྱ་དངོས་སུ་བསྟན། ནི། ངེས་པར་འབྱུང་ཞེས་པས། འོ། ཉིང་དགོས་དངོས་སུ་བསྟན། འོ་ད། བསྟན་ཚུལ། བསྟན་ཚུལ་ཞེས། གང་ལ་བརྟེན་ཏེ་ཟེར་ཏེ། གང་ཟག་རིགས་བཞི་ཡོད་པའི་ནང་ནས་ཟེར་བ། གང་ཟག་རིགས་བཞི་ཡོད་པའི་ནང་ནས་དེ་ནི་འདི་ག་རེ་ལ་བརྟེན་པ་ཞེ་ན། དགོས་འབྲེལ་ངག་སྨོས་ན་བསྟན་བཅོས་ལ་ཐོས་བསམ་འཇུག་ལ། དགོས་འབྲེལ་ངག་མ་སྨོས་ན་བསྟན་བཅོས་ལ་ཐོས་བསམ་མི་འཇུག་གི་དེ་ལ་བརྟེན་པ་ཡིན་ཟེར་ཨ་རེད། ད་གང་ཟག་རིགས་བཞི་དེ་ག་རེ་བྱས་སོང་། དགོས་འབྲེལ་ངག་སྨོས་ན་བསྟན་བཅོས་ལ་འཇུག་ལ། མ་སྨོས་ན་མི་འཇུག་གི་གཅིག་བྱས། སྨོས་ན་མི་འཇུག་ལ། མ་སྨོས་ན་འཇུག་གི་གཅིག་བྱས། སྨོས་མ་སྨོས་གང་བྱས་ཀྱང་འཇུག་གི་གཅིག་བྱས། སྨོས་མ་སྨོས་གང་བྱས་ཀྱང་མི་འཇུག་གི་གཅིག་བྱས། འོ་ད་དེ་བཞི་གི་ནང་ལ་གཅིག་ལ་བརྟེན་པ་ཡིན། གཞན་གསུམ་པོ་དེ་ལ་བརྟེན་པ་མ་ཡིན་ཟེར་ག་རེད། འོ་ད་དེ་མ་བརྟེན་པའི་ཁོ། ཁ་ཤས་ལ་དགག་བྱ་ཡོད་པའི་ཞིག་ཁ་ཤས་ལ་དགོས་པ་མེད་པའི་ཞིག་དེ་འདྲ་རེད་བ་ད། ད་རྩོད་པ་སྤོང་ཟེར་ཏེ། བརྗོད་བྱ་དགོས་པ་འབྲེལ་བ་ཉིང་དགོས་རེ་རེ་རེ་རྩོད་པར་ཨ་འདུག་ད་བསྒྲུབ་བྱའི་ཚད་མ་ཡིན་མིན་དཔྱད་པ་དེ་ཟེར་ཏེ། དགོས་སོགས་ཆོས་བཞི་དེ་ག་རེ་ག་རེ་ལ་བརྟེན་རྟོགས་ཀྱི་རེད་ཟེར་ན། ད་བསྟན་བཅོས་ལ་ཐོས་བསམ་གྱི་འཇུག་འགྲོ་དེ་རྟོགས་ཀྱི་རེད་ཟེར་ཡང་འགྲོ། འོ་ད། རིགས་པ་ཡིན་ད་བརྟེན་རྟོགས་ཀྱི་རེད་ཟེར་དེ་འདྲའི་དཔྱད་པ་བྱས་རེད་དེ་འགྲོ་ཤ་རེད། ད་ནང་ང་ཚོས་དེའི་ཁ་ཐུག་འདི་འགྲེལ་བ་གཅིག་ཀློག་ཤེས་ག་བྱས། དེ་ལྟར་ཕན་ཚུན་ལ་ཅི་ཟེར་ད་བཅོམ་ལྡན་འདས་འགྲེལ་བ་ཡོང་གི་ཡོད་ན་འདི་འདུག་བ་ཤོག་གུ་ལྔ་པ་གི་འདི་འདུག་བ། གཉིས་པ་བསྡུས་པའི་དོན་ལ་ཟེར། བདུན་ལས། ཨ་རེ། ད་ལྟ་འཇིག་ང་ཚོ་སྡོམ་ནང་གི་ར་ཐུག་འདུག་ད་ཤོག་གཉིས་པ་བསྡུས་པའི་དོན་ལ་བདུན་ལས། དང་པོ་དགོས་འབྲེལ་གྱི་རབ་ཏུ་དབྱེ་བ་ནི། དགོས་འབྲེལ་བཞི་གསུམ་12ཡོད་པ་ལས། ད་བཞི་གསུམ་12དེ་ཚན་པ་གསུམ་གསུམ་ཡོད་པ། ངག་ཙམ་ལ་ཡོད་པའི་དགོས་འབྲེལ་ཡན་ལག་བཞི་ནི་ངག་འདིས་བསྟན་པར་བྱ་བའི་དོན་དེ་བརྗོད་བྱ་ཡིན་ལ། ད་དེ་ནི་ང་ཚོ་དཔེར་ན་བུམ་པར་ཆུ་ལེན་ཞིང་ཞེས་པ་ལྟ་བུ་དེ་ཆུ་ལེན་པ་དེ་བརྗོད་བྱ་བྱེད། ངག་དེ་ལ་བརྟེན་ནས་རང་གི་བརྗོད་བྱའི་དོན་རྟོགས་པ་ནི་དགོས་པ་ཡིན་ཞིང་ཟེར་ཏེ་ཆུ་ལེན་དགོས་པ་རྟོགས་པ་དེ་དགོས་པ་བྱེད། ངག་གི་དོན་རྟོགས་པ་ལ་བརྟེན་ནས་སྐྱེས་བུའི་འདོད་དོན་འགྲུབ་པ་དེ་ཉེ་དགོས་ཡིན་ནོ་ཟེར་ཏེ། སྐྱེས་བུའི་འདོད་དོན་ད་ཆུ་ལེན་ནས་ཁོ་ཆུ་གི་དོན་ག་ཅིག་འདིར་བ། སྐོམ་སེལ་བ་ལ་སོགས་དེ་དོན་བྱེད་པ་འདིར་བ་དེ་ཉེ་དགོས་བྱེད། འོ། ད་ཉེ་དགོས་དེ་ཉེ་དགོས་དེ་ནི་དགོས་པ་ལས་བྱུང་ཞིང་། དགོས་པ་དེ་ངག་ལ་བརྟེན་ནས་བྱུང་བ་ནི་འབྲེལ་བ་ཡིན་ཏེ། དེ་བྱུང་གི་འབྲེལ་བ་ཡིན་ནོ་ཞེས་སྔ་མ་རྣམས་གསུང་ངོ་ཟེར། གཞན་དེ་ལྟར་ཡིན་ཡང་ཟེར། ད་ད་ལྟ་དེ་ལ་གོས་ཟུང་ཆོས་ཀྱི་ཤ་ཡ་གཞན་དག་དང་དེ་འདྲ་འཐད་ཀྱི་འདུག་སྟེ། ད་འདི་ལ་གཅིག་དོགས་པ་ཅིག་སྐྱེ་ཡ་རེད། གཞན་དེ་ལྟར་ཡིན་ཡང་དགོས་པ་དེ་ནི་དཔྱད་དགོས་ཏེ། ཨ་རེ། དགོས་པ་དེ་ད་ཅི་དེའི་དོན་རྟོགས་པ་དེ་བཞག་སོང་ཨ། ད་དེའི་དོན་རྟོགས་པ་དེ་དགོས་པ་བཞག་གི་ཡིན་ན་ད། ངག་གི་བརྗོད་བྱའི་དོན་རྟོགས་པ་དེ་དགོས་པ་ཡིན་ན། བྱ་རོག་སོ་རྟོག་གི་བསྟན་བཅོས་ཆོས་ཅན། དགོས་པ་ཡོད་པ་དང་ངག་གི་བརྗོད་བྱ་རྟོགས་པ་ཡོད་པའི་ཕྱིར། དེ་ཟེར་ནོ། དེ་ཟེར་ཏེ་ད་དེ་ལ་དེ་ཡོད་རེད་པ་ང་ཚོ། བྱ་རོག་སོ་རྟོག་གི་བསྟན་བཅོས་ཀྱི་བསྟན་བཅོས་ལ་དགོས་པ་རྟོགས་ཡ་ཡོད་རེད། བརྗོད་བྱ་རྟོགས་ཡ་ཡོད་རེད། བྱས་ཙང་དགོས་པ་རྟོགས་པ་དེ་ག་ས་བརྗོད་བྱ་རྟོགས་པ་དེ་དགོས་པ་བཞག་གི་དེ་འགྲིག་མི་འདུག་ཟེར་ཡོད་ར། ད་མི་འགྲིག་ཡིན་པ་ད་དེ་བཞག་གི་ཡིན་ན་ད་བྱ་རོག་སོ་རྟོག་བསྟན་བཅོས་དེ་ལ་ཡང་དགོས་པ་ཡོད་ད་ཡོད་ད་དེ་ལ་ནི་འོ་ལགས་སོ། ག་ས་བརྗོད་བྱ་རྟོགས་པ་ཡོད་ཟེར་སོང་། ད་བྱ་རོག་སོ་རྟོག་བསྟན་བཅོས་ལ་དེ་ཡོད་རེད། བརྗོད་བྱ་རྟོགས་ཡོད་རེད། ད་ཡོད་ཟེར་མེད་ཟེར་ད། ཡོད་ན་བྱ་རོག་སོ་རྟོག་བསྟན་བཅོས་ཆོས་ཅན། ཁྱོད་ལ་བརྗོད་བྱ་ཡོད་ད། བྱ་རོག་སོ། བྱ་རོག་སོ་ཡོད་རེད་ཟེར་བསྟན་པའི་བསྟན་བཅོས་དེ་ཆོས་ཅན། ཁྱོད་ལ་བརྗོད་བྱ་ཡོད་ད། བརྗོད་བྱ་ཡིན། བརྗོད་བྱ་ཡིན་ན་ཡང་བརྗོད་བྱ་མེད་པ་བྱ་རོག་སོ་རྟོག་བསྟན་བཅོས་བཞག་མ་ཡིན་པ་ད། རེད་བ། བརྗོད་བྱ་མེད་པ་བྱ་རོག་སོ་རྟོག་པའི་བསྟན་བཅོས་དང་ནི། ག་ས། ལགས་སོ་ནི། ག་ས། ནི། ནི་ཉེ་དགོས། ཉེ་དགོས་གྱ་ནོམ་པ་མེད་པ་ནི་མ་བག་མ་ལེན་པའི་བསྟན་བཅོས་ལྟ་བུ་དང་། དེ་ནི་བརྗོད་བྱ་ཡོད་ན་ཡང་དེ་ནི་འབྲེལ་བ་མེད་མཁན་འཇུག་སྒོའི་གཙུག་རྒྱན་ལེན་པའི་བསྟན་བཅོས་ལྟ་བུ་དང་དེ་འདྲ་ཤར་བ། བཞག་ཡིན་ཙང་བྱས་ཙང་བྱ་རོག་སོ་རྟོག་བསྟན་བཅོས་དེ་བརྗོད་བྱ་མེད་མཁན་དེ་བཞག་རེད། ཤར་བ། བརྗོད་བྱ་མེད་པ་དེ་བཞག་ཡིན་ཙང་ད་དེ་བརྗོད་བྱ་རྟོགས་རྒྱུ་མེད་དེ་ཟེར་བ། རྟོགས་རྒྱུ་མེད་ཟེར་ན་དེ་རྟོགས་རྒྱུ་ཡོད་ས་དང་། བརྗོད་བྱ་རྟོགས་པ་དེ་དེ་ནི་དེ། དེའི་དགོས་པ་ཡིན་ན་བྱ་རོག་སོ་རྟོག་བསྟན་བཅོས་དེ་ལ་དགོས་པ་ཡོད་ད་ངག་གི་བརྗོད་བྱ་རྟོགས་པ་ཡོད་པའི་ས་དང་། ད་ག་རེ་འདི་བརྗོད་བྱ་ཡོད་ཟེར་ཡ་དེ། བརྗོད་བྱ་ཡོད་ཟེར་ཡ་དེ་ད་གཅིག་པ་གཅིག་གོ་རྒྱུ་ཡིན་ང་ཚོ་ག་ས། དོན་སྤྱི་འདྲ་གཅིག་བརྗོད་དགོས་ཀྱི་རེད་ད། དངོས་ཀྱི་བརྗོད་བྱ་ཡོད་སྒྲ་ཡི་དངོས་ཀྱི་བརྗོད་བྱ། བརྗོད་བྱ་དེ་ལ་གཉིས་བཞག་གི་འདུག་བ། དངོས་ཀྱི་བརྗོད་བྱ་དང་གཞན་པའི་བརྗོད་བྱ་གཉིས་བཞག་གི་འདུག་བ། དངོས་ཀྱི་བརྗོད་བྱ་ད་སྒྲ་དེ་གི་ད་གང་དུ་དོན་སྤྱི་འདྲ་གཅིག་བརྗོད་དགོས་ར། རྟོག་པ་ལ་ཡང་དོན་སྤྱི་གཅིག་སྣང་བ་ཞིག་ཤར་གི་ར། ཁོ་རང་བརྗོད་མཁན་དེ་གི། དེ་འདྲ་རེ་བཞག་རྒྱུ་ཡིན་ག་འདྲ་ཡིན་ནི་རེད་བ་ལས། ད་ང་ཚོ་དོགས་པ་དེ་ཚོས་དོགས་པ་སྐྱེ་དགོས་བྱེད་རིན་འདུག་བ་དེ། འོ་དེ་ཟེར། དགོས་པ་ཡོད་པ་དང་ངག་གི་བརྗོད་བྱ་རྟོགས་པ་ཡོད་པའི་ཕྱིར། འདོད་ན་ཟེར། ཊཱི་ཀ། ཊཱི་ཀ་འཐད་ལྡན་ལས། ཊཱི་ཀ་འཐད་ལྡན་ལས་ཟེར། ད་ཊཱི་ཀ་འདི་འཐད་ལྡན། པཎ་ཆེན་ཆོས་འབྱུང་མཛད་པའི་འཐད་ལྡན་ཟེར་མཁན་དེ་ཁ་སང་ག་རེ་གི་འགྲེལ་བ་ཡིན་ཟེར་སོང་ག། དེ་ག་རེ་གི་ཊཱི་ཀ་ཡིན་ཟེར་སོང་། རྣམ་ངེས། རྣམ་ངེས་ཀྱི། རྣམ་ངེས་ཊཱི་ཀ་རེད་འདུག་བ། པཎ་ཆེན་ཆོས་འབྱུང་མཛད་པའི་འཐད་ལྡན་ཆེ་ཡ་དང་འཐད་ལྡན་ཆུང་བ་ཟེར་འཐད་ལྡན་ཟེར་གྱི་འདུག་བ། འོ་དེ། དེ་ག་རེའི་འགྲེལ་བ་རེད་ཟེར་ན། རྣམ་ངེས་ཀྱི་འགྲེལ་བ་རེད་འདུག་བ། དེ་ཚང་དེ་ན་འདུག་བ། མདོར་ན། ཊཱི་ཀ་ལས། ཊཱི་ཀ་འཐད་ལྡན་ལས། བྱ་རོག་གི་སོ་རྟོགས་པ་བཞིན་དུ་འབྲས་བུ། འབྲས་བུ་ཟེར། དགོས་པ་མེད་ཅེས་བཤད་དོ་ཟེར་དང་། འོ་དེ་དགོས་པ་མེད་པའི་དཔེ་དེ་བཤད་འདུག་ཟེར་བ། བྱ་རོག་གི་སོ་བཏོག་པའི་བསྟན་བཅོས་དེ་ནི་དགོས་པ་མེད་པ་བཤད་འདུག་དེ་དང་འགལ་འགྲོ་གི་འདུག་ས་རེད། དེ་ག་ད་འགལ་སྟངས་ག་འདྲ་འགལ་དགོས། ད་འགལ་སྟངས་རེད་སོང་། ད་ཅིག་གི་དཔེར་ན། བརྗོད་བྱ་རྟོགས་པ་དེ་དགོས་པ་ཡིན་ཟེར་སོང་། བརྗོད་བྱ་རྟོགས་པ་དེ་དགོས་པ་ཡིན་ན་བྱ་རོག་སོ་བཏོག་གི་བསྟན་བཅོས་ལ་ཡང་དེ་ནི་དགོས་པ་ཡོད་ཨ་ད། བརྗོད་བྱ་རྟོགས་པ་ཡོད་པས་ཟེར་སོང་། ད་བརྗོད་བྱ་རྟོགས་པ་ཡིན་ན་བརྗོད་བྱ་རྟོགས་པ་མེད་པ་མཚུངས་བྱ་འདུག་ཟེར་སོང་། བརྗོད་བྱ་རྟོགས་མེད་མ་གཏོགས་དགོས་པ་མེད་པ་ཤེས་ཚར། སོ་བཏོག་པ་བཞིན་དུ་འབྲས་བུ་མེད་པ་ཅེས་བཤད་དོ། དེས་ན་ངག་གི་བརྗོད་བྱའི་དོན་རྟོགས་པ་ཙམ་ནི་དགོས་པ་ཡིན་པ་མ་ངེས་ཀྱི་ཟེར་ད། དགོས་པ་ཟེར་གི་དེ་ཁོ་བསྟན་བཅོས་དེ་གི་བརྗོད་བྱ་རྟོགས་པ་ཡོད་པ་ཙམ་ལ་དགོས་པ་བཞག་གི་མ་རེད་ཟེར་ད། ཟེར་ད། མ་ངེས་ཀྱི། སྐྱེས་བུའི་འདོད་དོན་འགྲུབ་རུང་གི་དབང་དུ་བྱས་ཏེ་ངག་གི་བརྗོད་བྱའི་དོན་རྟོགས་པ་ནི་དགོས་པ་ཡིན་ནོ་ཞེས་རིགས་སོ་ཟེར། ད་དེ་སྲིད་ད་ཅི་ང་ཚོ་བུམ་པ་ཆོས་ལེན་ཤོག་ཟེར་དེ་གི་ཅིག་ང་ཚོ་དགོས་པ་ཡིན་གྱི་བཤད་རེད། ད་དེ་ག་རེ་ཟེར་དགོས་པ་ཡིན་ཏེ་སྐྱེས་བུའི་འདོད་དོན་འགྲུབ་རུང་ཡོད་པའི་ཟེར་བ་རེད། སྐྱེས་བུའི་འདོད་དོན་ག་འགྲུབ་དགོས་ད། ཨོ་ད་ཁོ་ཆོས་དོན་དུ་གཉེར་ནས་ད་ཆོས་དེ་མཐོང་ནས་སྐོམ་གསོ་བ་ལ་སོགས་པ་དེ་འདྲ་གི་ཆོས་ཀྱི་བེད་སྤྱོད་བཏང་ཡ་དེ་འབྱུང་གི་རེད་ཟེར་བ་རེད། ད་ནི་བྱ་རོག་སོ་བཏོག་བསྟན་བཅོས་དེ་ལ་དེ་ནི་ཡང་དེ་མེད་ཨ་ད་ཟེར་ན་སྐྱེས་བུའི་འདོད་དོན་འགྲུབ་རྒྱུ་མེད་ཨ་ད་ཟེར་ན། འདོད་དོན་འགྲུབ་རྒྱུ་ཡིན་པ་དང་ཁོ་རང་གི་བློ་ལ་ཤར་ཏེ་འདི་འདི་རེད་འདི་རེད་ཡོད་ཟེར་གང་ཟག་གཞན་ལ་ཕར་བསྟན་ནས་གང་ཟག་གི་གཞན་གྱི་དེ་རྟོགས་ཡག་གི་དེ་ནི་དགོས་པ་ཡོད་རེད་བ། ཚད་མ་སྐྱེ་གི་རེད་བ། ལ། ཚད་མ་སྐྱེ་ཡ་མེད་ཁོ་བརྗོད་བྱ་རྟོགས་རྒྱུ་མེད་ད། ཨོ་བརྗོད་བྱ་རྟོགས་རྒྱུ་ཡོད་ད། ཨོ་དེ་རྟོགས་པའི་ཚད་མ་སྐྱེ་ཡ་ཡོད་ད། བརྗོད་བྱ་རྟོགས་པའི་ཚད་མ་ཅིག་སྐྱེ་གི་འདུག་ཨ། ཚད་མ་སྐྱེ་ཡོང་དུས་ནི་འདོད་དོན་གྲུབ་པ་ཨ་ཡིན། སྐྱེས་བུའི་འདོད་དོན་གྲུབ་པ་ཨ་ཡིན། ཨོ་ད་དགོས་པ་ཟེར་སྐྱེས་བུའི་འདོད་དོན་གྲུབ་རུང་ཅིག་དགོས་ཟེར་འདུག་ད་ག་ཅིག་ཅིག་བརྗོད་བྱ་ཅིག་རྟོགས་རྒྱུ་ཡོད་པ་ཙམ་མི་འགྲིག་གསུངས་ཨ་ད། ཨོ་ད་ད་ཅི་བྱ་རོག་སོ་བཏོག་པའི་བརྗོད་བྱ་དེ་རྟོགས་འདི་སྐྱེས་བུའི་འདོད་དོན་མ་གྲུབ་ད་ག་འདྲ་ཡིན་ན། ཨོ་སྐྱེས་བུའི་འདོད་དོན་གྲུབ་རུང་གི་དབང་དུ་བྱས་ཏེ་ངག་གི་བརྗོད་བྱའི་དོན་རྟོགས་པ་ནི་དགོས་པ་ཡིན་ཞེས་རིགས་སོ། དགོས་འབྲེལ་ངག་ལ་ཡོད་པའི། དགོས་འབྲེལ་ཡན་ལག་བཞི་ནི་ཟེར་ད་ད་ཅི་འདིར་བ་ང་ཚོ་ངག་ཙམ་ཡོད་དུ་འགྲོ་སོང་། བཞི་ནི། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་ཡོད་པ་དེ། ལགས་སོ། དགོས་ནི་ངག་གི་བརྗོད་བྱ་ཡིན་ལ། དགོས་སོགས་ཆོས་བཞི་ཡོད་དོན་གྱི་ངག་ལ་བརྟེན་ནས་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་ཡོད་པ་གོ་བ་དེ། དགོས་པ་ཡིན་ཞིང་། དེ་དག་གོ་བ་ལ་བརྟེན་ནས་རྟོགས་ལྡན་བསྟན་བཅོས་ལ་འཇུག་པ་ནི་ཉིད་དགོས་ཡིན་ནོ། ད་དེ་ཅི་ཚད་དེར་སོང་། ཉིད་དགོས་དེ་ནི་དགོས་པ་ལས་བྱུང་ཞིང་། དགོས་པ་དགོས་འབྲེལ་གྱི་ངག་ལ་བརྟེན་ནས་བྱུང་བ་ནི་འབྲེལ་བ་ཡིན་ནོ། ད་དགོས་འབྲེལ་ངག་ལ་ཡོད་པའི་དགོས་སོགས་ཆོས་རེད་སོང་། ད་སྤྱིར་བཏང་ནམ་རྒྱུན་ང་ཚོ་གང་ག་འགྲོ་སྟངས་གཅིག་པ་རེད་བ་དེ་གཞུང་ག་བ་ཡིན་ན། ད་བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་ནི། བསྟན་བཅོས་འདིའི་བརྗོད་བྱ་ནི་ངེས་པར་འབྱུང་བའི་ཚུལ་ཁྲིམས་ཡིན་ལ། འོ་ཡ། ད་གང་ལྟར་སོ་ཐར་སྡོམ་པ་གང་ག་མ་ཡིན་ཟེར་བ་ངེས་འབྱུང་གི་ཚུལ་ཁྲིམས་འདི་ཡིན་ཟེར་བ། སོ་ཐར་སྡོམ་པ་དེར་གསུམ་བཞག་སོང་། ངེས་འབྱུང་ཚུལ་ཁྲིམས། འཇིགས་སྐྱོབ་ཀྱི་ཚུལ་ཁྲིམས། ལེགས་སྨོན་ཚུལ་ཁྲིམས་གསུམ་འདུག་བ། དེའི་ནང་ལ་ངེས་འབྱུང་གི་ཚུལ་ཁྲིམས་ཡིན་ལ། ངེས་འབྱུང་ཚུལ་ཁྲིམས་ཟེར་ག་ཟེར་ཡོད། ངེས་འབྱུང་ཚུལ་ཁྲིམས། ངེས་འབྱུང་ཚུལ་ཁྲིམས་ཡོད་པ་དང་ཟེར་བ། ངེས་འབྱུང་ཡིན་ན་ཐར་པ་ཡིན་པས་མ་ཁྱབ་པ་དང་ཟེར་བ། ཐར་པ་ཡིན་གྱི་ཚུལ་ཁྲིམས་ཡིན་གྱི་ཡོད་པ་དང་ཟེར་ན། ཡོད་པ་དེ་ངེས་འབྱུང་ཚུལ་ཁྲིམས་ཡིན་པས་ཤིང་། ངེས་འབྱུང་ཚུལ་ཁྲིམས་ཟེར་མཁན་དེ་ངེས་འབྱུང་ཡིན་གྱི་ཚུལ་ཁྲིམས་ཡིན་གྱི་མི་དགོས་པ་དང་། མི་དགོས་པ་ན་ངེས་འབྱུང་ཚུལ་ཁྲིམས་ཟེར་ན་ག་འདྲ་ཅིག་ཟེར། ཨོ་ངེས་འབྱུང་བསམ་པས་ཟིན་པའི་གི་ད། ཨོ་ངེས་འབྱུང་བསམ་པས་གི་ཟིན་པའི་གི་ནི་ཚུལ་ཁྲིམས་དེ་ལ་ངེས་འབྱུང་གི་ཚུལ་ཁྲིམས་ཟེར། ངེས་འབྱུང་ཚུལ་ཁྲིམས་ཡིན་ལ། ཚུལ་ཁྲིམས་དེ་བདེ་བླག་ཏུ་རྟོགས་པ་ནི་དགོས་པ་ཡིན་ཞིང་། ཨ་རེ། ད་མྱ་ངན་ལས་འདས་པ་ནི་ཉིད་དགོས་ཡིན་ནོ་ཟེར་འདུག་ཉིད་དགོས་དེ་མྱང་འདས་བཞག་འདུག་ཨ། ད་འོ་འདི་འདི་པར་ཡིག་ཆུང་དེ་ཚོ་གཡུག་བཤད་མ་ཐུབ་མང་རོགས་ད། མྱ་ངན་ལས་འདས་པ་ཐོབ་པ་ནི། ཐོབ་པ་ནི་ཚུལ་ཁྲིམས་རྟོགས་པ་ལས་བྱུང་ཞིང་། ཉིད་དགོས་དགོས་པ་ལ་འབྲེལ་བའི་འབྲེལ་བ་ད་རེད། ཚུལ་ཁྲིམས་རྟོགས་པ་དེ་བསྟན་བཅོས་ལ་བརྟེན་ནས་འབྱུང་བ་ནི་འབྲེལ་བ་ཡིན་ནོ་ཟེར། འབྲེལ་བ་དེར་གཉིས་འདུག་ཨ། ཉིད་དགོས་དགོས་པ་ལ་འབྲེལ་བ་དང་དགོས་པ་བསྟན་བཅོས་འབྲེལ་བ་ཟེར་གཉིས་ཨ། དེ་དག་ཡང་ཊཱི་ཀ་ལས་འདིར་བརྗོད་པར་བྱ་བ་ནི་ཆོས་འདི་པ་དག་གི་ཚུལ་ཁྲིམས་ཏེ་ཞེས་པ་དང་། འདིའི་གི་ཊཱི་ཀ་ཟེར་མཁན་དེ་དེར་གདའ། འདུལ་བ་རྒྱ་ཆེར་འགྲེལ་ཟེར་མཁན་དེར་གདའ། སློབ་དཔོན་ཆོས་བཤེས་ཀྱིས་མཛད་པའི་ཊཱི་ཀ་ཊཱི་ཀ་ཊཱི་ཀ་ཟེར་ནམ་རྒྱུན་འདུལ་བའི་ནང་ལ་ཊཱི་ཀ་ཟེར་ཡ་དེ། འདུལ་བ་རྒྱ་ཆེར་འགྲེལ་ཟེར་ཡོད། ད་མདོ་རྩ་བའི་གི་འགྲེལ་བ་གང་གི་ནང་ལ་མཆོག་ཏུ་གྱུར་པ་དེ་བ་དེ་འདུལ་བ་རྒྱ་ཆེར་འགྲེལ་ཟེར་མཁན་དེ་ཡིན་ཟེར་ཡོད། འོ་དེ། དེ་ལ་ཡང་ཊཱི་ཀ་ཟེར་ཡོད་རེད། དེ་དག་ཡང་ཊཱི་ཀ་ལས་འདིར་བརྗོད་པར་བྱ་བ་ནི། ཆོས་འདི་པ་དག་གི་ཚུལ་ཁྲིམས་ཏེ། བརྗོད་པར་བྱ་བ་ཟེར་བརྗོད་བྱ། ཆོས་འདི་པ་ཟེར་དེ་ནང་པ་གི་རྒྱུད་ཀྱི་ཚུལ་ཁྲིམས། རེད་བ། ཆོས་འདི་པ་ཟེར་དེ་ནང་པ་སངས་རྒྱས་པའི་གི། རེད་བ། ཕྱི་རོལ་པ་ལ་ཚུལ་ཁྲིམས་ཡོད་རེད་བ། ཚུལ་ཁྲིམས་ཡོད་རེད་དེ་བ་དེ་པ་སྐྱེ་གི་ཡོད་རེད་དེ་ཆོས་འདི་པ་དག་གི་ཚུལ་ཁྲིམས། ཚུལ་ཁྲིམས་ཏེ་ཞེས་པ་དང་། འདིར་དགོས་པ་ནི་བཅོམ་ལྡན་འདས་ཀྱིས་གསུངས་པའི་ཚུལ་ཁྲིམས་བསྟན་པ་སྟེ་ཞེས་པ་དང་། འདིར་དགོས་པ་ནི་བཅོམ་ལྡན་འདས་ཀྱིས་གསུངས་པའི་ཚུལ་ཁྲིམས་བསྟན་པ་སྟེ་ཞེས་པ་དང་། ད་འདི་ཚུལ་ཁྲིམས་རྟོགས་པ་བྱ་དགོས་རེད། ཚུལ་ཁྲིམས་རྟོགས་པ། བཅོམ་ལྡན་འདས་ཀྱིས་ད་ག་འདྲ་འདུལ་བ་ལུང་སྡེ་བཞི་གི་ནང་ལ་ཚུལ་ཁྲིམས་བསྟན་པ་དེ་མདོ་རྩ་བ་ལ་བརྟེན་རྟོགས་ཀྱི་ཡོད་རེད། འོ་དེ་རྟོགས་པ་དེ་དགོས་པ་ཡིན་ཟེར། ཞེས་པ་དང་། དེའི་ཕྱིར་དགོས་པའི་ཡང་དགོས་པ་བརྗོད་པར་བྱ་སྟེ། དགོས་པའི་ཡང་དགོས་པ་ཟེར་དེ་ཉེས་དགོས་ལ་ཟེར། རེད་བ། དེ་ཡང་ངེས་པར་འབྱུང་བ་ཞེས་སྨོས་པས་བསྟན་ཏོ། ད་ཅི་ཉེས་དགོས་དེ་དེ་གིས་བསྟན་སོང་ང་། ངེས་པར་འབྱུང་བ་ཟེར་དེ་ཉེས་དགོས་བསྟན་སོང་ང་། ངེས་པར་འབྱུང་བ་ནི་མྱ་ངན་ལས་འདས་པ་སྟེ་ཞེས་པ། མྱ་ངན་ལས་འདས་པ་ཞེས་པ་དང་། འོ་ན་ངེས་པར་འབྱུང་བ་དེ་ག་རེ་བཞག་ཟེར་ན། འོ་མྱང་འདས་བཞག་མྱང་འདས། མདོ་འདི་ནི་ཐབས་ཡིན་ལ། ཚུལ་ཁྲིམས་བསྟན་པ་ནི་ཐབས་ལས་བྱུང་བ་ཡིན་ཏེ། འདི་ག་རེ་ཟེར་ན། མདོ་འདི་ནི་ཐབས་ཡིན་ལ། ཚུལ་ཁྲིམས་བསྟན་པ་ནི་ཐབས་ལས་བྱུང་བ་ཡིན་ཏེ། ད་འདི་ཚིག་ཟིན་བྱས་ན་དེ་འདྲ་རིག་རེད་པས་ཏེ། མདོ་རྩ་བ་ཁོ་རང་དེ་ཐབས་བྱས། ཚུལ་ཁྲིམས་དེ་གི་ཚུལ་ཁྲིམས་བསྟན་པ་དེ་དེ་གི་ཐབས་བྱུང་བྱས་ནས་ཁོ་གཉིས་གཅིག་ཐབས་དང་གཅིག་ཐབས་བྱུང་རིག་རེད་པས། དེ་ཚུལ་ཁྲིམས་བསྟན་པ་ཟེར་རྟོགས་པར་གོ་དགོས་རེད་བ། ད་འདི་མདོ་རྩ་བ་དེ་འདི་ནི་ཐབས་བྱས་རེད་བ། དེ་ནི་དེ་ལ་བརྟེན་ནས་ད་འདུལ་བ་ལུང་སྡེ་བཞི་ནས་བཤད་པའི་ཚུལ་ཁྲིམས་རྟོགས་པ་དེ་རེད་བ། ཨོ་ཚུལ་ཁྲིམས་རྟོགས་པ་ཐབས་བྱུང་ཡིན་ཟེར། མ་གཏོགས་བསྟན་བཅོས་ཁོ་རང་གིས་དེ་བསྟན་པ་དེ་ཁོའི་ཐབས་བྱུང་ཡིན་བྱ་སྲིད་མ་རེད་བ། ཐབས་ལས་བྱུང་བ་ཡིན་ཏེ། ཐབས་དང་ཐབས་ལས་བྱུང་བའི་མཚན་ཉིད་ནི་འབྲེལ་བ་ཡིན་ནོ་ཟེར་ཏེ། ད་ཁོ་གཉིས་ཐབས་དང་བྱུང་འབྲེལ་བ་གྲུབ་པ་དེ་འབྲེལ་བ་ཡིན། རྒྱུ་དང་འབྲས་བུའི་མཚན་ཉིད་ཅེས་བྱ་བའི་ཐ་ཚིག་གོ། ད་འབྲེལ་བ་དེར་དེ་བྱུང་འབྲེལ་བ་ཅན་བདག་གཅིག་འབྲེལ་བ་གཉིས་ཨ་འདུག་དེ་བྱུང་འབྲེལ་བ་གཉིས་ནང་ལས། མྱང་འདས། ཉེས་དགོས་མྱང་འདས་དེ་དགོས་པ་ལ་རག་ལས་པ་དེ་དེ་རེད་བ། བདག་གཅིག་འབྲེལ་བ་རེད་བ། ད་དགོས་པ་དེ་བསྟན་བཅོས་ལ་རག་ལས་པ་དེ་དེ་བྱུང་འབྲེལ་བ་རེད་ཨ་སོ། ཚུལ་ཁྲིམས་རྟོགས་པ་དེ། འོ་མདོ་རྩ་བ་ལ་རག་ལས་པ་དེ་དེ་བྱུང་འབྲེལ་བ་རེད་སོང་ང་། གོ་རིམ་བཞིན་ནོ། ཞིབ་ཏུ་ཕྱེ་ན་དགོས་འབྲེལ་ཡན་ལག་བརྒྱད་ཡོད་དེ་འོག་ཏུ་འཆད་དོ་ཟེར་ད། དེ་ཅི་ངོ་ཚ་བརྒྱད། རེ་རེ་ལ་གཉིས་གཉིས་གཉིས་བཞག་ཡིན་པ་བ་དེ། གཤམ་ལ་གང་ལྟར་རང་བཞིན་ཟེར་མཁན་དེ་ག་དུ་ཤེས་དགོས་ཏེ། གཉིས་པ་གྲངས་ངེས་པའི་རྒྱུ་མཚན་ལ་གཉིས་ཏེ་ཟེར། གྲངས་ངེས་དངོས་དང་ཞར་ལ་བྱུང་བའོ། དང་པོ་ལ་གསུམ་ལས་གཞན་ལུགས་དགག་པ་ནི་ཟེར། ད་གྲངས་ངེས་ཚུལ་དེ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་རྩོད་པ་སྤང་བ་གསུམ་བཞག་དགོས་དེ་ལ། བ་ནང་གསེས་ལ། གསུམ་ལ་ཡ་ཟེར་དུས། གཞན་ལུགས་དགག་པ་རང་ལུགས་བཤད་པ་རྩོད་པ་སྤང་བ་གསུམ། ད་གཞན་ལུགས་དགག་པ་གཞན་ལུགས་ག་རེ་ཟེར་ན། ཁ་ཅིག་རྟོགས་ལྡན་བསྟན་བཅོས་ལ་འཇུག་པ་ལ་ཆོས་བཞི་དགོས་ཏེ། དགོས་པ་ཡོད། སྒྲུབ་པ་ནི་འདོད་བྱ་ཡིན། དེའང་བསྟན་བཅོས་འདི་དང་འབྲེལ་ཞིང་འདི་བས་ལྷག་པའི་ཐབས་གཞན་མེད་པ་དང་བཞི་དགོས་པ་ལས་དགོས་པ་ཡོད་པ་སྟོན་དགོས་པས། དེ་ནི་ག་རེ་ཟེར་ན། འོ་སྒྲུབ་པ་ནུས་པ། སྒྲུབ་པ་ནུས་པའི་འབྲེལ་བ་བསྟན་པ་ཡིན་ཞེས་ཟེར་རོ། འོ་ན། འོ་ན་དགོས་པ་ཡོད་དོན་གྱི། ཡོད་དོན་གྱི་ངག་གིས་དགོས་པ་ཡོད་པ་བསྟན་ནའང་མ་བསྟན། ད་འདི་ཁ་ཅིག་ག་འདྲ་ཟེར་སོང་གོ། གང་ལྟར་རྟོགས་ལྡན་བསྟན་བཅོས་ལ་འཇུག་པ་ལ་དེ་དགོས་རེད་ཟེར་སོང་། ཆོས་བཞི་དགོས་རེད་ཟེར་སོང་། དགོས་ས་ཆོས་བཞི་དགོས་རེད་ཟེར་རེད། དགོས་ཏེ། དགོས་པ་ཡོད་ཟེར། དགོས་པ་ཡོད་པ་ཅིག་དགོས་རེད་ཟེར། དགོས་པ་ཡོད་པ་དེ་དེ་ནི་སྒྲུབ་པ་ནུས་པ་ཅིག་དགོས་རེད་ཟེར། སྒྲུབ་མ་ནུས་ན་དགོས་པ་ཡོད་ན་ཕན་གྱི་མ་རེད་ཟེར། དེ་ཡང་འདོད་བྱ་ཡིན་པ་ཅིག་དགོས་རེད་ཟེར་བ། འདོད་བྱ་དོན་དུ་གཉེར་བྱ་ཡིན་པ་ཅིག་དགོས་རེད། དཔེར་ན་མ་བག་མ་ལེན་པའི་བསྟན་བཅོས་ལྟ་བུ་དེ་དེ་ཡོད་རེད་དེ་འདོད་བྱ་མ་རེད་ཟེར་དགོས་ར་དང་། འོ་དེ་དེ་ལྟ་བུ་མ་ཡིན་པ་ཅིག་དགོས་རེད་ཟེར། འདོད་བྱ་ཡིན། དེ་ཡང་བསྟན་བཅོས་འདི་ལ་འབྲེལ་ཞིང་ཟེར། དེ་ཡང་ཁོ་ཐབས་དང་ཐབས་བྱུང་གི་རག་ལས་འབྲེལ་བ་དགོས་ཀྱི་རེད་ཟེར་བ་དེ། དེ་ཡིན་ཙང་ད་ཆོས་བཞི་གྲངས་ངེས་ཀྱི་ཟེར་འདུག་འབྲེལ་ཞིང་། འདི་བས་ལྷག་པའི་ཐབས་གཞན་མེད་པ་དང་བཞི་དགོས་པ་ལས། དགོས་པ་ཡོད་པ་སྟོན་པའི་སྐབས་སྟོན་དགོས་པས། ནི། བརྗོད་བྱ་བསྟན་ས་རེད། འདི་བ་ལ། ཨ་རེ། བརྗོད་བྱ་བཤད་དགོས་ཡ་དེ་གི་ག་རེ་ཡིན་ཟེར་ན་དགོས་པ་ཡོད་པ་བསྟན་པ་ཡིན་ཙང་དེ་གི་བརྗོད་བྱ་བསྟན་པ་ཡིན་ཟེར། ད་སྒྲུབ་པ་ནུས་པ། བསྟན་དགོས་པས། དགོས་པ་བསྟན་ཟེར། རེད་དོ། སྒྲུབ་པ་ནུས་པས། ད་ཅི་ཞེས་བཤད་སོང་སྟེ་དགོས་པ་ཡོད་སྒྲུབ་པ་ནུས་ས་སོང་བ་རེད། དེ་ནི། འདོད་བྱ་ཡིན་པ་སྟོན་དགོས་པ་ཉིད་དགོས་བསྟན། བསྟན་བཅོས་འདི་དང་འབྲེལ་ཞིང་ཟེར་ར་ད། ཉིད་དགོས་ད། ཡང་དགོས་པ་ལ་འབྲེལ་ཞིང་ཟེར། འདི་བས་ལྷག་པའི་ཐབས་གཞན་མེད་པ་ སྟོན་དགོས་པའི་འབྲེལ་བ་བསྟན་པ་ཡིན་ཞེས་ཟེར་རོ། ད་གྲངས་ངེས་ལབ་དེ་ག་འདྲ་འགྲུབ་ཟེར། རྟོག་ལྡན་བསྟན་བཅོས་འཇུག་པར་ཆོས་ཤིག་དགོས་ཏེ་ག་ས། དགོས་པ་ཡོད། དགོས་པ་སྒྲུབ་པར་ནུས། དེ་འདོད་བྱ་ཡིན་ཟེར་ན། འོ་དེ་ལ་འབྲེལ་བ་དགོས་ཟེར། འོ་ད་དེ་འདྲ་ཞིག་ད་དེ་དགོས་པ་དེ་ག་རེ་ག་རེ་བྱས་ཏེ་བཤད་པ་ཟེར། དགོས་པ་ཡོད་པ་བསྟན། དགོས་པ་ཡོད་པ་བསྟན་ཡོང་དུས་ནི་བརྗོད་བྱ་དེ་བསྟན་པ་རེད་ཟེར། ད་སྒྲུབ་པར་ནུས་པ་བསྟན་ཡོང་དུས་དགོས་པ་དེ་བསྟན་པ་རེད་ཟེར། འདོད་བྱ་ཡིན་པ་བསྟན་ཡོང་དུས་ཉིང་དགོས་བསྟན་པ་རེད་ཟེར། འོ་ཡ། ད་འབྲེལ་བ་ཡོད་པ་བསྟན་དུས་ནི་དགོས་སོགས་ཆོས་བཞིའི་ནང་འབྲེལ་བ་དེ་བསྟན་པ་ཡིན་ཟེར། དེའི་དབང་དུ་བྱས་ནས་དགོས་སོགས་ཆོས་བཞི་བཞག་དགོས་རྒྱུ་མཚན་དེ་ཡིན་ཟེར་སོང་། ད་དེ་ན་ཡ་མི་འཐད་པ་ག་རེ་འདུག་ད་ཕར་བཀག་འོང་དུས་འདི་གསུངས་སོང་སྟེ། འོ་ན་དགོས་པ་ཡོད་དོན་གྱི་ཟེར། ཡོད་དོན་གྱི་ངག་གིས་དགོས་པ་ཡོད་པ་བསྟན་ནམ་མ་བསྟན་ཟེར། དགོས་པ་ཡོད་པ་བསྟན་པའི་གི་ངག་དེ་གིས་གང་ཅི་དང་པོ་དང་པོ་ཁོས་དགོས་པ་ཡོད་ཟེར་ལབ་པ་རེད་བ། དགོས་པ་ཡོད་ཟེར་བའི་ངག་དེ་ག་རེ་བསྟན་ཟེར་ན་བརྗོད་བྱ་བསྟན་པ་ཟེར་སོང་། འོ་དེ་གིས་ནི་དགོས་པ་ཡོད་པ་བསྟན་ནམ་མ་བསྟན། མ་བསྟན་ན་ཊཱི་ཀ་ལས་འབྲས་བུ་མེད་པར་དོགས་པ་བཟློག་པའི་ཕྱིར་དགོས་པ་བརྗོད་དོ་ཞེས་པ་དང་འགལ་ལོ། ར། འོ་དགོས་པ་ཡོད་པ་བསྟན་པའི་གཞུང་དེ་དགོས་པ་བསྟན་གྱི་རེད་བསྟན་གྱི་མ་རེད་ཟེར། དགོས་པ་མ་བསྟན་ན་བསྟན་གྱི། འབྲས་བུ་མེད་པར་དོགས་པ་སྤང་བའི་ཕྱིར་དགོས་པ་བརྗོད་པ་ཡིན་ཟེར་ན་ཊཱི་ཀ་ནས་གསུངས་འདུག་ཟེར། དེ་དང་འགལ་འགྲོ་འདུག་ཟེར། བསྟན་ན་ཟེར་ད་དགོས་པ། དགོས་པ་ཡོད་ཞེས་པའི་ངག་དེ་གིས་དགོས་པ་བསྟན་པ་ཡིན་ན་བསྟན་ན་དགོས་པ་ཡོད་དོན་གྱི་ངག་ཆོས་ཅན། འདོད་པའི་སྐྱོན་དུ་ཐལ། དགོས་པ་ཡོད་དོན་གྱི་ངག་གིས་དགོས་པ་ཡོད་པ་བསྟན་ཅིང་བརྗོད་བྱ་བསྟན་པས་ཀྱང་དགོས་པ་ཡོད་པ་བསྟན་པའི་ཕྱིར། ད་ཅི་ཁ་ཅིག་ཟིན་དེ་གི་བརྗོད་བྱ་བསྟན་པ་ཡིན་ཟེར་བ། དགོས་པ་ཡོད་པ་བསྟན་པའི་གཞུང་དེ་གི་བརྗོད་བྱ་བསྟན་པ་ཡིན་ཟེར་བ། ད་རང་ལུགས་བཤད་ན་ད་དེ་དགོས་པ་ཡོད་པ་བསྟན་པའི་གཞུང་དེ་ཆོས་ཅན་འདོད་སྐྱོན་ཡིན་པར་ཐལ། དགོས་པ་ཡོད་པ་བསྟན་ཡོང་དུས། བརྗོད་བྱ་གཅིག་བསྟན་པ་རེད། ཡང་བརྗོད་བྱ་ཡོད་པ་བསྟན་ཡོང་དུས་བརྗོད་བྱ་གཅིག་བསྟན་པ་རེད། འོ་དེ་ཙང་བརྗོད་བྱ་ལན་གཉིས་བསྟན་འགྲོ་གི་འདུག་ཟེར་ཏེ། ད་སྒྲ་འདོད་སྐྱོན་ཡིན་པར་ཐལ། འོ་ད་དེ་འདྲ་ཞིག་ཐིག་ཁ་གཞན་ལུགས་དགག་པ་དེ་འདྲ་བཀག་སོང་ཨ། ད་རང་ལུགས་བཞག་པ་དེ། གཉིས་པ་རང་ལུགས་བཞག་པ་ནི། བསྟན་བཅོས་འདི་ལ་བརྗོད་བྱ་མེད། དེ་མེད་པས་དེ་རྟོགས་པའི་དགོས་པ་མེད་པ། དེ་མེད་པས་འབྲེལ་བ་དང་ཉིང་དགོས་མེད་སྙམ་པའི་ལོག་རྟོག་བཞི་སེལ་བའམ། ད་དགོས་པ་དེ་ལ། འོ་ད་འཇུག་དགོས་འབྲས་སུ་མེད་སྙམ་པའི་ལོག་རྟོག་བཞི་སེལ་བའམ། ཡང་མིན་ན་བརྗོད་བྱ་ལ་སོགས་པ་དེ་དག་ཕལ་ཆེར་མེད་ལས་ཆེ་སྙམ་པའི་ཐེ་ཚོམ་བཞི་སེལ་བའི་ཕྱིར། དེ་ཁ་སང་དེ་འགྲོ་སོང་ངོ་། དབང་རྣོན་ལོག་རྟོག་བཞི་སེལ་ནས་ཐོས་སོགས་འཇུག་པར་གསལ་སོང་། དབང་རྟུལ་ཐེ་ཚོམ་བཞི་སེལ་ནས་ཐོས་སོགས་འཇུག་པར་བཞི་སེལ། ག་སོགས་འཇུག་པར་ཟེར་སོང་། འོ་དེ། ད་དེ་འདི་གི་དེ་ཡིན་ས་དགོས་པ། དགོས་འབྲེལ་ཡན་ལག་དགོས་འབྲེལ་ག་ས་དགོས་འབྲེལ་ཡན་ལག་བཞིར་གྲངས་ངེས་ཏེ་ཊཱི་ཀ་ལས། འདུས་པའི་མདོ་སྟེ། དེ་ལ་བརྗོད་པར་བྱ་བ་མེད་པ་དོགས་པ་སེལ་བའི་ཕྱིར་བརྗོད་པར་བྱ་བ་རྙེད་དོ། ཨ་རེ། བརྗོད་བྱ་བསྟན་པའི་ལོག་རྟོག་ག་རེ་སེལ་སོང་། འོ་འདུས་པའི་མདོ་རྩ་བ་ལ་བརྗོད་བྱ་མི་འདུག་སྙམ་པའི། འོ་སྙམ་པའི་ལོག་རྟོག་འདི་སེལ་ནས་ནི་དེ་ལོག་རྟོག་འདི་སེལ་བའི་ཆེད་དུ་ནི་བརྗོད་བྱ་བསྟན་པ་ཡིན་ཟེར་རེད། བརྗོད་བྱ། ངེས་པར་འབྱུང་ཚུལ་ཁྲིམས་འདི་བཤད་པ་ཡིན་ཟེར། འབྲས་བུ་མེད་པར་དོགས་པ་བཟློག་པའི་ཕྱིར་དགོས་པ་བརྗོད་དོ་ཟེར་ཏེ། འབྲས་བུ་མེད་པ་ཟེར་ན། དགོས་པ་མེད་པ་རེད། དགོས་པ་མི་འདུག་སྙམ་པ་དེ་ད་དེ་དགོས་པ་ཡོད། དགོས་པ་ཡོད་རེད་ཟེར། དགོས་པ་ག་རེ་ཟེར། དགོས་པ་ཚུལ་ཁྲིམས་རྟོགས་པ་ཡོད་རེད་ཟེར་ནས། འོ་དེ་གི་ནི་དགོས་པ་དེ་བརྗོད་པ་ཡིན་ཟེར། ད་ཐབས་མེད་པར་དོགས་པ་སྤང་བའི་ཕྱིར་འབྲེལ་བ་བཤད་དོ་ཟེར་ཏེ། ཁོ། དེ་དགོས་པ་ཅིག་འདུག་སྟེ་དགོས་པ་དེ་སྒྲུབ་ཡག་གི་ཐབས་འབྲེལ་བ། རེད་པ། ཁོ་ཅིག་ཁོ་རག་ལས་པ་ཅིག་དགོས་ར། ཁོ་ཡོང་ས་ཅིག་ཡོང་དགོས་ར། འོ་དེ་མི་འདུག་བསམ་གི་དོགས་པ་དེ་སེལ་ཆེད་དུ། འོ་དེ་འབྲེལ་བ་བརྗོད་པ་ཡིན་ཟེར་ན་འདུག་ཐབས་མེད་པར་དོགས་པ་སྤང་བའི་ཕྱིར་འབྲེལ་བ་བཤད་དོ། འདོད་པའི་དོན་སྒྲུབ་པར་བྱ་བའི་ཕྱིར་དགོས་པའི་ཡང་དགོས་པ་བསྟན་ཏོ། འདོད་དོན། ད་མཐར་ཐུག་གི་འདོད་དོན་དེ་རེད་པ། མཐར་ཐུག་གི་འདོད་དོན་དེ་སྒྲུབ་པའི་ཕྱིར་ནི་ཉིང་དགོས་བསྟན་པ་ཡིན། འོ་ད་དེ་ཅི། ད་ཅི་ང་ཚོ་རྩོད་པ་དེར་ང་ཚོ་ད་ཅི་ཞིབ་ཚགས་རེད་མ་སོང་། ད་འདི་རྩོད་པ་དེར། གསུམ་པ་རྩོད་པ་སྤངས་པ་ནི། གལ་ཏེ་ལོག་རྟོག་སྐྱེ་བ་ངེས་པར་བྱས་ལ། བཞིར་བྱས་ལ་ལོག་རྟོག་བཞིར་གྲངས་ངེས་པས་དེ་དག་སེལ་བ་ལ་དགོས་འབྲེལ་ཡན་ལག་བཞིར་གྲངས་ངེས་སམ། ལོག་རྟོག་སྐྱེ་སྲིད་པ་བཞིར་བྱས་ལ་དེ་དག་གྲངས་ངེས། ད་དེ་ཁ་ཅིག་འདི་ལྟ། རང་ལུགས་དྲི་བ་དང་། དེ་ཅི་རང་ལུགས་དེ་ཟེར་སོང་། ལོག་རྟོག་བཞི་སེལ་ནི་རེད་པ། ལོག་རྟོག་བཞི་སེལ་ནི་ཐོས་བསམ་གྱི་དགོས་པ་ཡོད་ས་སོང་། ད་ཁྱོད་རང་གིས་དེ་ལོག་རྟོག་བཞི་ངེས་པ་དེ་སྐྱེ་གི་རེད་ཟེར་གྱི་ཡོད་རེད། ལོག་རྟོག་བཞི་སྐྱེ་བ་སྲིད་གི་རེད་ཟེར་གྱི་རེད། ག་ཟེར་ཡ། ཁ་ཅིག་དྲི་བ་ག་རེ་ཟེར། ད་ཅི་རང་ལུགས་ཀྱི་དེ་ག་རེ་ཟེར་སོང་། ལོག་རྟོག་བཞི་སེལ་བའི་དགོས་པ་ཡོད། ཐེ་ཚོམ་བཞི་སེལ་བའི་དགོས་པ་ཡོད་ས་སོང་། རྟོག་ལྡན་བསྟན་བཅོས་ལ་འཇུག་པའི་གི་ལོག་རྟོག་བཞི་ཡོད་རེད། དེ་སེལ་བའི་དགོས་པ་ཡོད། ཡང་ན་དེ་ནི་འཇུག་དགོས་འབྲས་སུ་ཕལ་ཆེར་མེད་སྙམ་པའི་ཐེ་ཚོམ་བཞི་སེལ་བའི་དགོས་པ་ཡོད་ས་སོང་། ད་དེ་ལ་ཁ་ཅིག་རྩོད་པ་ག་འདྲ་དགོས་ཟེར། ལོག་རྟོག་བཞི་དེ་ནི་རྟོགས་ལྡན་བསྟན་བཅོས་ལ་འཇུག་པ་ལ་ངེས་པར་དུ་ལོག་རྟོག་བཞི་སྐྱེ་དགོས་ཀྱི་རེད་ཟེར་ཡོད་རེད། དེ་འདྲ་ཅིག་སྐྱེ་བ་སྲིད་ཀྱི་རེད་ཟེར་གྱི་ཡོད་ཟེར། རེད་བ། ད་དེ་ལ་ངེས་པར་སྐྱེ་དགོས་ཟེར་ན་ནི་ངེས་པར་སྐྱེ་བའི་ཁྱབ་པ་ཡོད་མ་རེད་བ། རྟོགས་ལྡན་བསྟན་བཅོས་ལ་འཇུག་པ་ལ་ཡིན་ན་མིན་ཅིག་ལོག་རྟོག་བཞི་ངེས་པར་སྐྱེ་བའི་ཁྱབ་པ་ཡོད་མ་རེད་བ། དེ་འགྲིག་མི་འདུག་ཟེར། ད་སྐྱེ་བ་སྲིད་ཟེར་ན་ནི་ལོག་རྟོག་བཞི་ལས་མང་བ་སྐྱེ་སྲིད་ཀྱི་རེད། ནི་དགོངས་འགྲེལ་བཞི་མ་ཟད་དགོངས་འགྲེལ་བཞི་དགོངས་རྫོགས་ཆོས་བཞི་མ་ཟད་དེ་ལས་མང་བ་བཞག་དགོས་འདུག་ཟེར། འོ་ད་དེ་རེད་སོང་ཨ། འོ་ལོག་རྟོག་བཞི། དེ་རེད། དང་པོ་ལྟར་ན་དགོངས་འགྲེལ་ཡན་ལག་བཞིར་གྲངས་མ་ངེས་པ་དང་ལོག་རྟོག་བཞི་སྐྱེ་བའི་ངེས་པ་མེད་པའི་ཕྱིར་ཟེར་ཏེ། རེད་བ། དེ་ལོག་རྟོག་བཞི་གཅིག་པོ་ཚད་མ་རེད་བ་དེ། གཉིས་པ་ལྟར་ན། གཉིས་པ་ག་རེ། འོ་ལོག་རྟོག་བཞི་སྐྱེ་བ་སྲིད་པ་ཙམ་ལ་ཟེར་གྱི་རེད་ཟེར་ན། གཉིས་པ་ལྟར་ན་དགོངས་འགྲེལ་ཡན་ལག་བཞིར་གྲངས་མ་ངེས་པ་དང་ལོག་རྟོག་བཞི་བས་ཀྱང་མང་བ་སྐྱེ་སྲིད་པའི་ཕྱིར། ཞེ་ན། གཉིས་ཀ་མི་སྨྲ་སྟེ་ཟེར་ད། དེ་གཉིས་གང་གི་དབང་དུ་བྱས་ནས་ངས་ལབ་གི་མ་རེད་ཟེར་ད། གཉིས་ཀ་མི་སྨྲ་སྟེ་ཟེར་ཏེ། གཉིས་ཀ་མི་སྨྲ་སྟེ་ག་རེ་ཟེར། འོ་ལོག་རྟོག་བཞི་ངེས་པར་དུ་སྐྱེ་སྲིད་པའི་དབང་དུ་བྱས་ནས་ལོག་རྟོག་བཞི་ཟེར་བ་ཟེར་གྱི་ཡ་མ་རེད། ལོག་རྟོག་བཞི། དང་པོ་དེ་རུ་ལོག་རྟོག་བཞི་ངེས་པར་དུ་སྐྱེ་བའི་དབང་དུ་བྱས་ནས་ནི་དགོངས་འགྲེལ་བཞི་གྲངས་ངེས་ཟེར་ནས་བཤད་ཀྱི་ཡ་མ་རེད། ལོག་རྟོག་བཞི་སྐྱེ་སྲིད་པའི་དབང་དུ་བྱས་ནས་ནི་དགོངས་འགྲེལ་བཞི་གྲངས་ངེས་ཟེར་དེ་གཉིས་གང་གི་དབང་དུ་བྱས་ནས་བཞག་པ་མ་རེད་ཟེར་བ་ད། ད་མ་ཡིན་ན་ནི་ག་རེ་ཡིན་ཟེར་ན། ད་བཤད་དགོས་རེད་བ་ད། མི་སྨྲ་སྟེ། ལོག་རྟོག་ཙམ་པོ། ལོག་རྟོག་ཙམ་པོ་ལས། ག་ས། ལོག་རྟོག་ཙམ་པོ་ལས་གཞན་རྟོགས་ལྡན་བསྟན་བཅོས། རྟོགས་ལྡན་བསྟན་བཅོས་ལ་འཇུག་པའི་གེགས་སུ་འགྱུར་ངེས་ཀྱི་ལོག་རྟོག་བཞི་གྲངས་ངེས་པ་དེ་སེལ་བ་ལ་དགོངས་འགྲེལ་ཡན་ལག་བཞིར་གྲངས་ངེས་སོ་ཞེས་གསུངས་སོ། འོ་དེ་ག་ད་ལོག་རྟོག་གང་བྱུང་མང་བྱུང་དེ་འདྲས་ཀྱིས་སེལ་བའི་དབང་དུ་བྱས་ནས་དེ། ལོག་རྟོག་སེལ་བའི་དབང་དུ་བྱས་ས་མ་རེད། རྟོགས་ལྡན་བསྟན་བཅོས་ལ་འཇུག་པ་ལ་གེགས་ཀྱི་གཙོ་བོ་རིགས་ངེས་ཞེན་པ། རེད་བ། དགོངས་འགྲེལ་ལྔ་དགོངས་རྫོགས་ཆོས་བཞི་གྲངས་ངེས་པའི་རྒྱུ་མཚན་དེ་ལ། གྲངས་ངེས་པའི་རྒྱུ་མཚན་དེ་ག་རེ་ཟེར་ན། རྟོགས་ལྡན་བསྟན་བཅོས་ལ་འཇུག་པའི་གེགས་ཀྱི་གཙོ་བོ་དེ་ལ་ནི་ད་ལོག་རྟོག་བཞི་སེལ་དང་ཐེ་ཚོམ་བཞི་སེལ་དགོས་པ་ཡོད་རེད་ཟེར་རེད། དེ་ཟེར་དུས་ནི་ཁ་ཅིག་གིས་ནི་ཁྱེད་རང་གི་ལོག་རྟོག་བཞི་སེལ་ཟེར་ཡ་དེ་རྟོགས་ལྡན་བསྟན་བཅོས་འཇུག་པ་ལ་ཡིན་ན་མིན་ཅིག་གིས་ལོག་རྟོག་བཞི་ངེས་པར་དུ་སྐྱེ་བའི་ཁྱབ་ཟེར་རེད། ལོག་རྟོག་བཞི་སྐྱེ་སྲིད་པར་ཟེར་ཡིན་ཟེར་སོང་། འོ་ད་རང་ལུགས་ཀྱི་དེ་ནི་དེ་གཉིས་གང་གི་དབང་དུ་བྱས་ནས་བཤད་པ་མ་ཡིན། རེད་བ། དེ་ག་ཚོད་ལོག་རྟོག་ཙམ་པོ་བ་བྱས་ན་དེ་ལས་མང་བ་སྐྱེ་སྲིད་ཀྱི་རེད། ད་རྟོགས་ལྡན་བསྟན་བཅོས་ལ་འཇུག་པའི་གེགས་འགྱུར་ངེས་སུ། འོ་འགྱུར་ངེས་ཀྱི་ཕྱིན་པ་དེ་ལ་དེ་ནི་ལོག་རྟོག་བཞི་ཡོད་རེད། འོ་དེ་འདྲ་ལོག་རྟོག་བཞི་སེལ་བའི་ཆེད་དུ་འོ་བརྗོད་དགོས་འབྲེལ་གསུམ་བྱས་ནས་འོ་དེ་དགོས་དེ་བཤད་པ་ཡིན་ཟེར་སོང་། ད་དེ་བཤད་ཙང་ནི་ད་ན། དེ་འདུག་དགོངས་རྫོགས་ཆོས་བཞི་འདུག་དགོངས་རྫོགས་ཆོས་བཞི་པོ་དེ་ཚོ་ནང་པ་ཚོ་ཅིག་ངོ་བོ་གཅིག་རེད། ངོ་བོ་ཐ་དད་རེད། ག་འདྲ་ག་འདྲ་ཡོད་རེད་ཟེར་ན། ད་དེ་ལ་འདྲ་མི་འདྲ་གི་མང་པོ་བཤད་རྒྱུ་ཨ་འདུག་ངོ་བོ་གཅིག་པ་ཡིན་མཁན་ཡང་ཡོད། ངོ་བོ་ཐ་དད་ཡིན་མཁན་ཡང་ཡོད་ཟེར་ག་འདུག་མ་འདུག་བ། དཔེ་ཇི་ལྟར་མེ་དང་བཙུན་པ་བཞིན་ཟེར་སོང་། ད་ལྟ་ཞོག་ད། མེ་དང་བཙུན་པ་བཞིན་ནོ། དེ་ནས། དགོས་པ་དང་འབྲེལ་བ་ངོ་བོ་གཅིག་དགོས་ས་འདུག་དགོངས་རྫོགས་ཆོས་བཞི་གི་ནང་ལ་ད་ངོ་བོ་གཅིག་པ་ཡིན་གྱི་དེ་ཤོག་ཟེར་ན་དགོས་པ་དང་འདི་གཉིས་དེ། དགོས་པ་དང་འབྲེལ་བ་གཉིས་པོ་དེ། དགོས་པ་ག་ཚོད་རེད་གོ། དགོས་པ་ག་རེ་བྱ་དགོས་པ། མདོ་རྩའི་དགོས་པ་ག་རེ་བྱ། འོ་ངེས་པ་ཅིག་ཚུལ་ཁྲིམས་རྟོགས་པ་དེ་དགོས་པ་རེད་སོང་། ད་རྟོགས་པ་དེ། ད་རྟོགས་པ་དེ་ད་འདི་བསྟན་བཅོས་ལ་རག་ལས་པ་རེད་བ། འོ་དེ་རག་ལས་པ་དེ་ཁོ་གཉིས་རག་ལས་པ་དེ་འབྲེལ་བ་རེད་བ། ད་དེ་གཉིས་གཉིས་པོ་དེ་ངོ་བོ་གཅིག་ཡིན་ཟེར། ད་ངོ་བོ་གཅིག་ཡིན་ད་ག་རེ། ཁ་ཤས་རྣམས་ཀྱིས་ངོ་ཚ་བྱེ་བྲག་སྨྲ་བའི་ལུགས་ལ་ངོ་བོ་གཅིག་ཡིན་ན་ལྡོག་པ་གཅིག་ཡིན་དགོས་རེད་ཟེར་དེ་འདྲ་བཤད་ཀྱི་འདུག་ཨ། དེ་འཐད་ཀྱི་མི་འདུག་ཨ། འདི་ཨ་རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་གྱི་དེ་ཡོད་མ་རེད་ཟེར། ངོ་བོ་གཅིག་ཡིན་ན་གཅིག་ཡིན་དགོས་རེད་ཟེར་དེ་འདྲ་བཞག་གི་འདུག་ཨ། བྱེ་བྲག་སྨྲ་བའི་ལུགས་ལ་དེ་འདྲ་ཟེར་གྱི་ཡོད་ཟེར་དེ་འདྲ་ཟེར་གྱི་འདུག་ཨ། འོ་དེ་ངོ་བོ་གཅིག་ན་ངོ་བོ་གཅིག་ལ་ལྡོག་པ་ཐ་དད་དེ་བྱེ་བྲག་སྨྲ་བས་བཞག་གི་ཡོད་དེ། ཡ་ད་དགོས་པ་དང་འབྲེལ་བ་ངོ་བོ་གཅིག་དང་ག་རེ། དཔེར་ན་རག་ལས་པ་དེ་ད་དཔེར་ན་ཚུལ་ཁྲིམས་རྟོགས་པ་དེ་བསྟན་བཅོས་ལ་རག་ལས་པ་རེད། ཚུལ་ཁྲིམས་རྟོགས་པ་དེ་བསྟན་བཅོས་ལ་རག་ལས་པ་དེ་ཚུལ་ཁྲིམས་ཁོ་རང་དེ་བསྟན་བཅོས་རག་ལས་པ་དེ་རེད་ཡོད་རེད་ཡོད་མ་རེད། ཚུལ་ཁྲིམས་མ་ཟད་དེ་ཚུལ་ཁྲིམས་རྟོགས་པ་དེ། ང་ཚོ་དཔེ་འདི་ལ་ཆ་བཞག་འགྲིག་ང་ཚོ་མེ་དེ་དུ་བ་ལ་རག་ལས་ཡོད་རེད། མེ་དང་མེ་དུ་བ་རག་ལས་པ་དེ་ཁོ་འབྲེལ་བ་རེད་བ། ད་དེ་ཡིན་ཙང་དུ་བ་ཁོ་རང་མེ་ལ་རག་ལས་པ་དེ་རེད་དེ་རེད་ཡོད་མ་རེད། མེ་དུ་གཉིས་འབྲེལ་བ་ཡོད་རེད། མེ་དང་དུ་བ་འབྲེལ་བ་ཡོད་རེད། མེ་དང་དུ་བ་འབྲེལ་བ་ཡིན་ཙང་ད་མེ་དུ་བ་ལ་རག་ལས་པ་རེད་བ། མེ་དུ་བ་ལ་མེ་དུ་བ་ལ་མ་ཟད་དུ་བ། དུ་བ་མེ་ལ་རག་ལས་ཀྱི་ཡོད་རེད། དུ་བ་མེ་ལ་རག་ལས་པ་དེ་དུ་བ་ཁོ་རང་བཞག་གི་རེད་བཞག་མ་རེད། དུ་བ་ཆོས་ཅན། དུ་བ་ཆོས་ཅན་མེ་ལ་རག་ལས་ཨ་ཡིན་ཟེར་ན། ཨོ་རག་ལས་ཡིན་ཙང་ད་དུ་བ་ཆོས་ཅན་མེ་ལ་རག་ལས་པ་དེ་ཡིན་པར་ཐལ། ན་ཡང་རག་ལས་པ་དེ་ཞོག་ཟེར་དགོས་ད། དུ་བ་མེ་ལ་རག་མ་ལས། མེ་ལ་རག་ལས་པ་དེ་དུ་བ་ཨ་ཡིན་ཟེར་ཡོད་མ་རེད་ད། དུ་བ་དེ་མེ་ལ་རག་ལས་པ་ཨ་ཡིན་ཟེར་ཡོད། ཨོ་ད་འདི་དུ་བ་མེ་ལ་རག་ལས་པ་ཟེར་ད་དུ་བ་མེ་ལ་རག་ལས་དུ་བ་ཆོས་ཅན་མེ་ལ་རག་ལས་པ་ཡིན་པར་ཐལ། ཨོ་དུ་བ་མེ་ལ་རག་ལས་པ་རེད་སོང་། བྱས་ཙང་དེ་ཡིན་ཙང་ད་ད་འདི་གི་བརྗོད་བྱ་རྟོགས་པ་དེ་བརྗོད་བྱ་རྟོགས་པ་དེ་བསྟན་བཅོས་ལ་བརྗོད་བྱ་རྟོགས་པ་ཁོ་རང་དེ་བསྟན་བཅོས་ལ་རག་ཨ་ལས། ཨོ་རག་ལས་ཟེར་ད་བསྟན་བཅོས་ལ་རག་ལས་པ་དེ་འགྲེལ་པ་རེད་བ། རེད་བ། བརྗོད་བྱ་རྟོགས་པ་བསྟན་བཅོས་ལ་རག་ལས་པ་དེ་འགྲེལ་པ་རེད་བ། དེ་བ་ཡིན་ཙང་ད་བརྗོད་བྱ་རྟོགས་པ་ཁོ་རང་དེ་ནི་དེ་བསྟན་བཅོས་ལ་རག་ལས་པ་ངེས་དེ་རེད་སོང་བ། དེ་ཡིན་ཙང་དེ་རག་ལས་པའི་ངོ་བོ་དེ་རེད་སོང་བ། དེ་ངོ་བོ་ཡིན་ཙང་ད་ངོ་བོ་གཅིག་རིག་ཨ་འདུག་འདི་དགོས་པ་དང་འབྲེལ་བ་གཉིས་ངོ་གཅིག་ཟེར་ཏེ། ད་དེ་འདྲ་ར་ཅིག་བསམ་བཏང་དགོས་ཀྱི་རེད། ད་དགོས་པ་དང་གཞན་བརྗོད་ངོ་བོ་ཐ་དད་ཟེར། དགོས་པ་དང་གཞན་པའི་བརྗོད་བྱ་གཉིས་ངོ་བོ་ཐ་དད་རེད་ཟེར་རེད། དགོས་པ་དང་། བརྗོད་བྱ་དེ་ལ་གཞན་པའི་བརྗོད་བྱ་དང་དངོས་བརྗོད་བྱ་གཉིས་འདུག་བ། ཨོ་གཞན་པའི་བརྗོད་བྱ་དེ་དང་དགོས་པ་གཉིས་པོ་དེ། ཨོ་ངོ་བོ་ཐ་དད་ཡིན་ཟེར་འདུག་བ་འདི། དགོས་པ་དང་གཞན་བརྗོད་ངོ་བོ་ཐ་དད་ཅིང་། དངོས་བརྗོད་དངོས་མེད་དེ་དང་གཞན་བརྗོད་ལ་སོགས་པ་དངོས་པོར་གྲུབ་པ་རྣམས་གཅིག་པ་བཀག་པ་ཐ་དད་ཡིན་ཏེ། ཡ་ད་དགོས་པ་དང་གཞན་པའི་བརྗོད་བྱ་ངོ་བོ་ཐ་དད་ཡིན་ཏེ། གཞན་པའི་བརྗོད་བྱ་ངེས་པར་འབྱུང་ཚུལ་ཁྲིམས་དེ་རེད་བ། ངེས་པར་འབྱུང་ཚུལ་ཁྲིམས་དེ་གཞན་པའི་བརྗོད་བྱ་རེད་བ། ད་དགོས་པ་དེ་དེ་རྟོགས་པ་དེ་རེད་བ། ད་དེ་རྟོགས་པ་དེ་ཆོས་ཅན་ཚུལ་ཁྲིམས་དང་ངོ་བོ་ཐ་དད་ཡིན་ཏེ། ཚུལ་ཁྲིམས་རྟོགས་པ་དེ་ཤེས་པ་བཞག་གི་རེད་བཞག་མ་རེད། ཚུལ་ཁྲིམས་རྟོགས་པ་དེ་ག་རེ་ཡིན་ཟེར་ན་དངོས་པོ་ཡིན་རྟག་པ་ཡིན་ཟེར་ན། ང་ཚོ་རྣམས་ཀྱི་ཡུལ་རྟོགས་པ་དེ་ག་རེ་ཡིན་ཟེར། བློ་ཡི་ཡུལ་རྟོགས་པ་དེ། བློ་ཡི་ཡུལ་རྟོགས་པ་དེ། ཚད་མའི་ཡུལ་རྟོགས་པ་དེ་རྟག་པ་རེད་ག་རེ། ག་འདྲ་ཡིན་ད་དེ་འདྲ་ཞིག་བསམ་བློ་བཏང་པ་ཡིན་ན་ནི་ངོ་ཚ་དེ་ཏག་ཏག་རེད་རེད་བ། ཡུལ་རྟོགས་པ་དེ་རྟག་པ་ཡིན་ན་ད་གཞན་པའི་བརྗོད་བྱ་དེ་ཚུལ་ཁྲིམས་རེད་བ། ཚུལ་ཁྲིམས་ད་ཚུལ་ཁྲིམས་ད་དེ་ནི་རྟག་པ་ཡིན་ངོ་ཐ་དད་རེད་རེད་བ། དགོས་པ་དང་གཞན་བརྗོད་ངོ་ཐ་དད་ཅིང་། དངོས་བརྗོད་དངོས་མེད། དངོས་བརྗོད་དངོས་མེད་དང་གཞན་བརྗོད། དངོས་བརྗོད་ཟེར་དུས་སུ་དངོས་ཀྱི་བརྗོད་བྱ་དངོས་མེད་རེད་བ། ཨ་རེ། བརྗོད་བྱ་དངོས་ཀྱི་བརྗོད་བྱ་དེ་དངོས་མེད་རེད་བ། དེ་དང་གཞན་བརྗོད་ལ་སོགས་པ་དངོས་པོ་གྲུབ་པ། རེད་བ། དངོས་ཀྱི་བརྗོད་བྱ་དེ་དངོས་མེད་ཡིན་པ་རེད་བ། དངོས་མེད་དུ་གྲུབ་པ་རེད་བ། གཞན་པའི་བརྗོད་བྱ་དེ་དངོས་པོ་ཡིན་པར་གྲུབ་པ་རེད་བ། ད་དེ་གཉིས་ཡིན་པ་དེ་ནི་ད་གཅིག་པ་རེད། ངོ་གཅིག་པ་བཀག་པའི་ཐ་དད་རེད། ངོ་གཅིག་མ་རེད། ད་ངོ་ཐ་དད་རེད། གཅིག་པ་བཀག་པའི་ཐ་དད་ཡིན་ཏེ། དཔེར་ན་ཟླ་བ་གཉིས་ཀྱི་རྣམ་པ་དང་ཟླ་བ་དངོས་ཉིད་བཞིན་ནོ། དཔེར་ན་ཟླ་བ་གཉིས་ཀྱི་རྣམ་པ་དང་ཟླ་བ་དངོས་ཉིད་བཞིན་ནོ། དེ་རྣམས་ནི་གཙོ་ཆེར་ཚད་མའི་གཞུང་དང་བསྟུན་པ་སྟེ་སྤྱིར་བཏང་ཡིན་ནོ། ཁྱད་པར་དུ། མདོ་སྡེ་པ་ལྟར་ན་ཉེ་རྒོལ་མྱ་ངན་ལས་འདས་པ་དངོས་མེད་ཡིན་པས། ནི་ག་ཟེར་དེ་དང་། གཞན་དངོས་པོ་གྲུབ་པ་རྣམས་གཅིག་པ་བཀག་པའི་ཐ་དད་ཡིན་ལ། ག་རེ་ཟེར་ན་མདོ་སྡེ་པ་ལྟར་ན། ཉེ་རྒོལ་མྱ་ངན་ལས་འདས་པ་དངོས་མེད་ཡིན་པས་ཟེར་བ། ཉེ་རྒོལ་མྱང་འདས་དངོས་མེད་དེ་དག་གང་གིས་འདོད་དགོས་རེད་བ། དེ་དང་གཞན་དངོས་པོ་གྲུབ་པ་རྣམས་གཅིག་པ་བཀག་པའི་ཐ་དད་ཡིན་ལ། ད་ལྟ་ཅི་གོ་ས་ཆོས་ཤིག་གི་ནང་ལ་དངོས་པོ་ཡིན་མཁན་ག་ཚོད་འདུག་བརྗོད་བྱ་དེ་ད། ད་དེ་བརྗོད་བྱ་དེ་ལ་དེར་བ་བརྗོད་བྱ་དེ་གཞན་པའི་བརྗོད་བྱ་དེ། གཞན་པའི་བརྗོད་བྱ་དེ་དངོས་པོ་རེད་སོང་། ད་དེ་མིན་པ་ག་རེ་འདུག་འབྲེལ་བ་དེ་ག་རེ་ཡིན། དེ་འབྲེལ་བ་དེ་ལ་གཉིས་འདུག་བ། བདག་གཅིག་འབྲེལ་བ་སྒྲུབ་མཁན་གཅིག་དང་དེ་བྱུང་འབྲེལ་བ་ཞིག་སྒྲུབ་མཁན་འདུག་བ། ད་དེ་བྱུང་འབྲེལ་བ་སྒྲུབ་མཁན་དེ་དངོས་པོ་བྱས། འོ་ད་དེ་ཚོ་མྱང་འདས་ད་དངོས་མེད་ཡིན་ཙང་འོ་དེ་ཚོ་ད་གོ་ས་ཆོས་ཀྱི་ནང་གི་དངོས་པོ་ཡིན་མཁན་གང་ཡིན་པ་དེ་ད་ངོ་ཐ་དད་ཡིན། ངོ་གཅིག་པ་བཀག་པའི་ཐ་དད་ཡིན། དེ་རེད། ད་བྱེ་བྲག་སྨྲ་བ་ནི་ཟེར་ན། མྱ་ངན་ལས་འདས་པ་དངོས་པོ་འདོད་པས། རེད་བ། བྱེ་བྲག་སྨྲ་བས་མྱང་འདས་དངོས་པོ་ཡིན་ཟེར་ག་རེད། རེད་བ། རྟག་པའི་དངོས་པོ་འདོད་ར། རྟག་པའི་དངོས་པོ། ཨ་རེད། རེད་བ། དངོས་པོ་དེ་ལ།